ལགས་སོ། སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནུས་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་པར་སེམས་ལ། དེའི་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་དུ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་གསན་པའི་ཀུན་ཏུ་སྤྱོད་པ་ལ་སྦྱངས་ཏེ། ཀུན་སློང་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ནས། གསན་པར་གནང་བར་ཞུ། གང་གིས་བསྟན་པར་བྱ་བའི་ཆོས་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ། བཞུགས་སོ་ཟེར། ད་དེ་ལ། རྗོད་བྱེད་དམ་པ་ཀླད་ཀྱི་དོན། རྩོམ་བྱེད་དམ་པ་གཞུང་གི་དོན། བཞི་པ་མཐར་ཕྱིན་མཇུག་གི་དོན་ཏེ། གཞུང་འདི་ཡི་གི་དབུ་ནས་ཞབས་སུ་བྲིས་པའི་ས་བཅད་རྣམ་པ་གསུམ་གྱིས་བསྡུས་པ་ལས། ད་ཁ་སང་དང་པོ། ཀླད་ཀྱི་དོན་ཟེར་གྱི་དེ་གོང་དུ་གསུངས་པ་རེད། ད་དང་པོ་མཚན་གྱི་དོན། དེ་ནས་གཉིས་པ་དེ་མཇུག་གི་ཆ་ཟེར། མཚན་གྱི་དོན་ལ་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་དེ་རེད། རྒྱ་ཡི་སྐད་དུ་མཚན། བོད་ཀྱི་སྐད་དུ་མཚན། དེ་ནས་འགྱུར་ཕྱག་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། དེ་ཅི། དེ་གི་འགྱུར་ཕྱག་རེད། ད་དེ་གི་གང་དེ་གི་ཡོད་ཟེར་ན། ཀླད་ཀྱི་དོན་ཟེར་དུས། བསྟན་བཅོས་འདི་དང་པོ་ལེགས་སྦྱར་ཡི་སྐད་དུ་ཡོད་པ་རེད། དེ་ཡིན་དུས་དེའི་བོད་སྐད་དུ་ཚུར་བསྒྱུར་བའི་སྐབས་སུ། དེ་ནི། ལེགས་སྦྱར་གྱི་སྐད་ཀྱི་མིང་གང་ཡོད་པ་དེ་ག་རང་བཞག་ད་དེའི་བོད་སྐད་དུ་ཚུར་བསྒྱུར་ནས་བོད་སྐད་ཀྱི་མིང་དེ་ཡང་ཡོད་པ་བཞག་དེ་ཡིན་དུས་རྒྱ་སྐད་ཀྱི་བོད་སྐད་གཉིས་ཀ་གི་མིང་དེ་འདི་ནང་དུ་བཞག་པ་རེད། དེ་ནས་འགྱུར་ཕྱག་ཟེར་གྱི་དེ་བསྟན་བཅོས་འདི་བསྒྱུར་བའི་གི་སྔོན་དུ་ལོ་ཙཱ་བ་རྣམས་ཀྱིས་ཡུལ་ཁྱད་པར་ཅན་ལ་ཕྱག་འཚལ་བ་རེད། འགྱུར་མཐར་ཕྱིན་པ། བསྒྱུར་བ་ལ་བར་ཆད་མི་ཡོང་བ། འོ་དེ་འདྲའི་གི་ཆེད་དུ། ད་དེ་ནས་རྩ་བའི་ས་བཅད་གཉིས་པ་གཞུང་གི་དོན་ཟེར་གྱི་ལས་ཀ་ད་གཞུང་དོན་སྤྱོད་འཇུག་གི་གཞུང་ངོ་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་གསུངས་བཞག་ཅིང་འདི་ནས་མར་འགོ་བཙུགས་ཡོད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བརྒྱད་དང་ཟེར་དེ་ནས་མར་ད་ཞི་བ་ལྷ་གིས་དངོས་སུ་གསུངས་པ་དེ་རེད། འདི་སྔོན་མ་འདི་ལོ་ཙཱ་བ་རྣམས་ཀྱིས་སྔོན་ནས་མཛད་བཞག་པ་ཅིག་རེད། ད་གཞུང་གི་དོན་དེ་ལ་ཡང་ད་རྩ་བའི་ས་བཅད་གསུམ་བྱས། གཞུང་དོན་ལ་འཇུག་པའི་ཡན་ལག་ཟེར་གྱི་གཅིག་གཞུང་དོན་དངོས་ཟེར་གྱི་གཅིག་གཞུང་དོན་མཐར་ཕྱིན་པའི་གི་བྱ་བ་ཟེར་གསུམ་ཡོད་པ་རེད། དེ་ཡིན་དུས་དང་པོ་གཞུང་དོན་ལ་འཇུག་པའི་ཡན་ལག་ད་གཞུང་དོན་ལ་འཇུག་པའི་ཡན་ལག་ཟེར་གྱི་དེ། གཞུང་དངོས་གནས་ཀྱི་བརྗོད་བྱ་འདི་མ་བཤད་ཀྱི་སྔོན་དུ། དེ་ནས་ཡང་། ཅིག་ཡུལ་དམ་པ་ལ་མཆོད་པ་བརྗོད་པ་དང་རྩོམ་པ་དམ་བཅའ་བ་དང་ཁེངས་པ་སྐྱུང་བ་དང་སྤྲོ་བ་བསྐྱེད་པ་ཟེར་གྱི་འདྲ་བོ་དེ་འདྲའི་གི་ཁ་ཤས་ཀྱིས་གསུངས་པ་རེད། ཞི་བ་ལྷ་རང་གིས། འོ་དེ་ལ་གཞུང་དོན་ལ་འཇུག་པའི་ཡན་ལག་གང་ལྟར་དཔེ་ཆ་ག་རེ་ཡིན་ན་ཡང་། གཞུང་ཆེན་པོ་ཅིག་བརྩམས་པའི་སྔོན་དུ། དེ་ནས་གཞུང་གི་བརྗོད་བྱ་འདྲ་བོ་དེ་དངོས་སུ་མ་བསྟན་པའི་སྔོན་དུ། གཞུང་དོན་ལ་འཇུག་པའི་ཡན་ལག་ཟེར་གྱི་ཤེས་དགོས་ཡ། མཆོད་བརྗོད་དང་རྩོམ་པ་དམ་བཅའ་བ་དེ་ཚོ་རེད། དེ་བྱེད་དུས་ད་དེ་རིང་གཞུང་དོན་ལ་འཇུག་པའི་ཡན་ལག་བཤད། ད་གཞུང་དོན་ལ་འཇུག་པའི་ཡན་ལག་ཟེར་གྱི་ས་བཅད་དེའི་ནང་དུ། གང་རེད་འདུག་ཟེར་ན། འདི་ས་བཅད་དེ། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གི་སྤྱོད་འཇུག་གི་འགྲེལ་པ། འོ་དེའི་ལྟར་དུ་མ་བྱས་ནས་ཏོག་ཙམ་ང་ཚོ་ལས་དང་པོ་པ་གོ་བདེ་བྱེད་ས་རེད་བསམ་བསམ་གྱི་འདུག་དེ་ལྟར་དུ་བྱས་ནས་ཞུ་གི་ཡོད། ཏོག་ཏོག་ཙམ་ས་བཅད་མ་འདྲ་བ་མ་འདྲ་བ་ཡོད་རེད་དེ་རྩ་བའི་གཅིག་པ་རེད། དེ་བྱེད་དུས་ད་འདིའི་གཞུང་དོན་ལ་འཇུག་པའི་ཡན་ལག་གི་ནང་དུ་མཆོད་པ་བརྗོད་པ་ཟེར་གྱི་གཅིག་རྩོམ་པ་དམ་བཅའ་བ་ཟེར་གྱི་གཅིག་དེ་ནས་ཁེངས་པ་སྐྱུང་བ། དེ་ནས་སྤྲོ་བ་བསྐྱེད་པ་ཟེར་ནས་ས་བཅད་བཞི་བཞག་འདུག་མཁན་པོ་ཀུན་དགའ་དབང་ཕྱུག་གི་འགྲེལ་པ་ལྟར་དུ་བྱས་ན། དེ་བྱེད་དུས་དང་པོ་མཆོད་པ་བརྗོད་པ་ཟེར་གྱི་དེ་རེད། ད་མཆོད་བརྗོད་དེ། མཆོད་པ་བརྗོད་པའི་ཚིག་དེ་དེ་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་སྐུ་ལའང་གུས་པས་ཕྱག་འཚལ་ཏེ་ཟེར་གྱི་དེ་གི། ད་མཆོད་པ་བརྗོད་དེ། མཆོད་པ་བརྗོད་ས་གི་ཡུལ་ག་རེ་རེད་ཟེར་ན་བདེ་གཤེགས་ཟེར་ན་སངས་རྒྱས་དཀོན་མཆོག་ཆོས་ཀྱི་སྐུ་རུ་ཟེར་ན་ཆོས་དཀོན་མཆོག་ཆོས་ཀྱི་སྐུ། སྲས་བཅས་ཟེར་ན་སྲས་དང་བཅས་པ་ཟེར་ན་དགེ་འདུན་དཀོན་མཆོག་དེ་དཀོན་མཆོག་གསུམ་པོ་ལ་དེ་ནི་མཆོད་པ་བརྗོད་པ་ཡིན་ཟེར་བ་ལ། གཙོ་བོ་དཀོན་མཆོག་གསུམ་པོ་ལ་རེད། དེ་ནི་དེ་མ་ཟད་པའི་གི་ཕྱག་འོས་ཀུན་ལའང་། ད་དཀོན་མཆོག་གསུམ་མ་ཡིན་པའི་གི་ཕྱག་བྱ་བར་འོས་པའི་གི་ཡུལ་དུ་གྱུར་པ་ཀུན་ལ་ཡང་ནི་གུས་པས་ཕྱག་འཚལ་བ་ཡིན་ཟེར། ཕྱག་འཚལ་འོས་པའི་གི་ཡུལ་ག་རེ་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཐེག་པ་ཆེན་པོའི་གི་ད་སངས་རྒྱས་ཆོས་དགེ་འདུན། ཐེག་པ་ཆེན་པོའི་གི་སངས་རྒྱས་ཟེར་ན་ཁ་སང་ང་ཚོ་དཔེ་མང་པོ་བཤད་ཚར་བ་རེད། དེ་རེད། སྐུ་གསུམ་སྐུ་བཞི་གི་བདག་ཉིད་ཅན། སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན། དེ་ནས་ཆོས་ཟེར་ན། ལུང་དང་རྟོགས་པའི་གི་ཆོས། ཐེག་པ་ཆེན་པོའི་གི་ལུང་རྟོགས་ཀྱི་ཆོས། དགེ་འདུན་ཟེར་ན་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ས་དང་པོ་གཉིས་པ་ལ་གནས་མཁན་གྱི། འོ་དེ་ཚོ་དེ་ལ་ད། ཐེག་པ་ཆེན་པོའི་གི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་བཤད་ཡོད། གསུམ། ད་དེ་མ་ཡིན་པའི་གི་ཕྱག་བྱ་བའི་འོས་སུ་གྱུར་པ་དེ་ཉན་ཐོས་ཀྱི་དགྲ་བཅོམ་པ། རང་སངས་རྒྱས། ཕྱིར་འོང་ཕྱིར་མི་འོང་བ་ལ་སོགས་ཉན་ཐོས་སློབ་པ་དང་མི་སློབ་པ། དེ་ག་ནང་བཞིན་གྱི་སོ་སོ་སྐྱེ་བོ་ཡིན་ན་ཡང་ད་ཚོགས་ལམ་ལ་གནས་མཁན་བྱང་ཆུབ་སེམས་དཔའ་སྦྱོར་ལམ་ལ་གནས་མཁན་དེ་ནི་སོ་སོ་གི་དགེ་བའི་བཤེས་གཉེན་ད་བླ་མ། དེ་ནི་མཁན་པོ་སུ་ཡོད་ན་འོ་དེ་སོགས་ཀྱི་ཕྱག་བྱ་བའི་གི་འོས་སུ་གྱུར་པ་དེ་དག་ཐམས་ཅད་ལ་ཕྱག་འཚལ་ཏེ། དེ་བྱེད་དུས་ཞི་བ་ལྷ་གིས་ད་དངོས་སུ་ཕྱག་འཚལ་དེ་སོགས་རེད། ང་ཚོ་ཡིན་ན་ཡང་ད་དངོས་སུ་དཔེ་ཆ་ལ་ཐོས་བསམ་བྱས་ནས་འགོ་བཙུགས་པ་ཡིན་དུས་དེ་སོགས་ལ་དང་པོ་ཕྱག་འཚལ་ནས་མཆོད་པ་བརྗོད། འོ་དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་བྱེད་དགོས་པའི་ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། འདི་གང་ལྟར་མཆོད་བརྗོད་རེད། དེ་ནས་མཆོད་པ་བརྗོད་པ་ལ། གཞུང་འདི་ཐོག་མར་མཆོད་པ་བརྗོད་པ་རེད། ཡུལ་དམ་པ་དཀོན་མཆོག་གསུམ་པ་ལ་མཆོད་པ་བརྗོད་ཟེར་ན་ཕྱག་འཚལ་བ་ཟེར་ན་གཅིག་པ་རེད། ཕྱག་འཚལ་བ། མཆོད་པ་བརྗོད་པ། གུས་ཞབས་བྱེད་པ། འོ་དེ་བྱེད་དུས། དགོས་པ་ག་རེ་ཡོད་ཟེར་ན། དེ་ནས། བསྟན་བཅོས་འདི་རྩོམ་པ་ལ་བར་ཆད་མི་ཡོང་བ། རྩོམ་པ་ལ་མཐར་ཕྱིན་པ། དེ་ནས་རང་ཉིད་སྐྱེས་བུ་དམ་པ་རྟོགས་པའི་དགོས་པ་ཡོད་རེད། རྩོམ་པ་ལ་བར་ཆད་མ་ཡོང་བ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། འདི་ཡུལ་ཁྱད་པར་ཅན་དཀོན་མཆོག་གསུམ་པོ་འདྲ་བོ་ལ་ཕྱག་འཚལ་བ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། བསོད་ནམས་བསགས་པ་ཡིན་ན་བསོད་ནམས་དང་ལྡན་པའི་གི་གང་ཟག་དེ་གི་ལས་ཀ་ག་རེ་བྱས་ན་ཡང་འགྲུབ་ཀྱི་ཡོད་རེད། འོ་དེ་བྱེད་དུས། དེ་ནི་ཕྱག་འཚལ་བ་ཡིན་ན་རྒྱུ་རྩོམ་པ་ལ་མཐར་ཕྱིན་པ་བར་ཆད་མི་ཡོང་བའི་དགོས་པ། དེ་ནས། རང་ཉིད་སྐྱེས་བུ་དམ་པ་རྟོགས་པའི་གི་དགོས་པ། ད་ཡུལ་ཁྱད་པར་ཅན་དེ་འདྲ་ཅིག་ལ་ཕྱག་འཚལ་བ་ཡིན་ན་ཕྱག་འཚལ་མཁན་གྱི་གང་ཟག་དེ་སྐྱེས་བུ་དམ་པ་ཡིན་པ། མི་ཡ་རབས་ཟེར་དགོས་ར། མི་སྤྱོད་བཟང་། མི་བཟང་པོ་ཅིག་ཡིན་ན་ཨ་ནི་ཅིག་སོ་སོའི་གི་དེ་ནས་ལྷ་དང་བླ་མ་ལ་ཡིད་ཆེས་དད་པ་བྱས་ནས་ཕྱག་འཚལ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་དེའི་འདྲ་ཤེས་ནས་ཨ་ནི་གང་ཟག་དེས་བརྩམས་པའི་བསྟན་བཅོས་དེ་ལ་ཡང་མི་མང་པོ་ཞིག་འཇུག་འོང་དགོས། འོ་དེ་འདྲའི་གི་དགོས་པ་ཡོད། དེ་འདྲའི་དགོས་པ་ཡོད་ཟེར་དེ་རེད། དེ་ནས་འདི་ལས་དོན་དག་འདྲ་བོ་དེ་དེ་རེད། ད་ཕྱག་འཚལ་བའི་གནས་སྐབས་གང་རེད། ཕྱག་འཚལ་བ་རེད་ཟེར་ན་བསྟན་བཅོས་འདི་རྩོམ་པའི་གི་ཐོག་མ་ལ། ཕྱག་འཚལ་བའི་གི་ཡུལ་དཀོན་མཆོག་གསུམ་པོ་དང་། ཕྱག་འཚལ་མཁན་རྒྱལ་སྲས་ཆེན་པོ་ཞི་བ་ལྷ་དངོས་སུ། ག་འདྲའི་འཚལ་བ་ཟེར་ན་གུས་པས་ཕྱག་འཚལ་ཏེ། མ་གུས་པའི་གི་ཚུལ་གྱིས་ཕྱག་འཚལ་བ་མ་ཡིན་པར་སྒོ་གསུམ་གུས་པའི་སྒོ་ནས་དེ་ནས་ཕྱག་འཚལ་བ་ཡིན་ཟེར། དེ་བྱས། ད་ཚིག་འགྲེལ་འདྲ་བོ་བརྒྱབ་པ་ཡིན་ན་འདི་ལ་སྤྱིར་བཏང་ང་ཚོས་འདི་དཔེ་ཆ་བཤད་དུས་ཚིག་དོན་རེ་རེ་བཞིན་དུ་ཚིག་འགྲེལ་འདྲ་བོ་ཤེས་ན་རྒྱབ་དགོས་ཀྱི་ཡོད་རེད། ཚིག་འགྲེལ་ཤེས་དགོས་ཀྱི་ཡོད་རེད། དོན་དག་དོན་འགྲེལ་ཤེས་དགོས་ཀྱི་ཡོད་རེད། ད་འགའ་ཤས་ཀྱིས་དེང་སང་མང་པོ་བསམ་ཚུལ་གཅིག་ག་རེ་ཡོད་ཟེར་ན། ད་ཚིག་འགྲེལ་དེ་འདྲའི་མང་པོ་བརྒྱབ་ན་ཉོབ་འགྲོ་ཡ་གཅིག་རེད་མ་གཏོགས་དོན་དག་རྡོག་རྡོག་དེ་ཤེས་ན་འགྲིག་གི་འདུག་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་བསམ་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་གི་བར་དུ་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་བཤད་སྟངས་དེ་འདི་གི་ནང་ག་འདྲ་ཡོད་རེད་ཟེར་ན། ཚིག་དོན་གཉིས་ཀ་མར་འགྲེལ་ཞིག་ལྟ་གི་ཡོད་རེད། མ་ཤེས་ན་མ་ཤེས་རེད་མ་གཏོགས་ཤེས་ན་འགྲེལ་བཤད་བརྒྱབ་ནས་གོང་མ་གི་བཤད་ཡག་དེ་མར་བཤད་གི་ཡོད་རེད། དེའི་དོན་དག་དགོས་པ་ག་རེ་ཡོད་རེད་ཟེར་ན། འདི་གི་ཚིག་གི་དོན་དག་དེ་ཡག་པོ་ཤེས་ན་དོན་དག་དེ་ཤེས་གི་རེད། ཆོས་རྗེ་ས་པཎ་གྱིས་གསུངས། ཚིག་ཙམ་ཡང་མ་ཤེས་ན་དོན་ཤེས་གི་མ་རེད་ཟེར། ཚིག་ཙམ་ཡང་མ་ཤེས་མཁན་གྱིས་དོན་དག་གི་དོན་འགྲེལ་མི་ཤེས་པ་ཡིན་པ་བཤད་མ་དགོས་པ་རེད་གསུངས། འོ་དེ་འདྲ་བྱེད་དུས་ཁོ་ཚིག་གི་བཤད་རྒྱུ་འདྲ་བོ་ཚིག་འགྲེལ་འདྲ་བོ་དེ་ཡང་ཤེས་ན། དེ་ནི་དེ་གི་དོན་དག་ཆེན་པོ་ཅིག་ཡང་བསྟན་གི་ཡོད་རེད་ལ། དེའི་བཤད་རྒྱུན་ཁྲིད་རྒྱུན་ལུང་རྒྱུན་ཟེར་རྒྱུ་དེ་མར་ལྷག་བསྡད་པ་ཡིན་ན་དེ་ཡང་དཔེ་ཡག་པོ་རེད། འོ་དེ་འདྲ་བྱས་དུས་གཙོ་བོ་སྤྱོད་འཇུག་གི་འགྲེལ་པ་མང་པོ་ཡོད་རེད། ད་སྤྱོད་འཇུག་གི་བོད་པའི་གི་འགྲེལ་པ་དཔེ་མང་པོ་རེད། ཡིན་ན་ཡང་སྤྱོད་འཇུག་འགྲེལ་ཆེན་ཟེར་ནས་ད་ལྟ་བསྟན་འགྱུར་གྱི་ནང་དུ་སྤྱོད་འཇུག་གི་འགྲེལ་པ་དཔེ་ཆེན་པོ་ཅིག་ཡོད་རེད། དེའི་གཞི་བཟུང་བྱས་ནས་བོད་པའི་གི་འགྲེལ་པ་མང་ཆེ་བ་དེ་ལ་བརྟེན་ནས་འབྲི་གི་འདུག་ད་ཏིས་ཏིས་སོ་སོ་སོ་དཀའ་གནད་ཐག་གཅོད་འདྲ་བོ་དང་དོན་དག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་བོད་ཀྱི་ཚིག་གི་འགྲེལ་པ་དེ་ཚོ་གཅིག་པ་འདྲ་བོ་ཡོང་གི་ཡོད་རེད། ཚིག་འགྲེལ་དེ་ཚོ་འབྲི་སྟངས་དེ་ཚོ་མང་ཆེ་བ་གཅིག་པ་རེད། ཁོ་འགྲེལ་ཆེན་ལ་བལྟས་ནས་བཤད་འོང་རྒྱུ་ཅིག་རེད། དེ་འདྲའི་བྱེད་དུས་ད་འགྲེལ་ཆེན་གྱི་ནང་དུ་མར་གསུངས་དེ་ག་རེ་གསུངས་ཡོད་ཟེར་ན། བདེ་གཤེགས་ཟེར་གྱི་འདུག་བ། བདེ་གཤེགས་ཟེར་གྱི་ཚིག་འགྲེལ་རྒྱག་འོང་དུས་བདེ་གཤེགས་ཟེར་ན་ག་རེ་རེད་ཟེར་ན། བདེ་གཤེགས་ཟེར་ན་ལེགས་སྦྱར་ཡི་གེ་དུ་སུ་ག་ཏ་ཟེར་གྱི་འདུག་བ། སུ་ཟེར་ན་བདེ་བ། ག་ཏ་ཟེར་ན་གཤེགས་པའོ། འགྲོ་བའི་དོན་དག་སུ་ག་ཏ་ཟེར། ལེགས་སྦྱར་ཡི་གེ་དུ། ད་ལེགས་སྦྱར་ཡི་གེ་དེ་ལ། གོ་རྒྱུ་མང་པོ་ཡོད་མཁན་ཅིག་རེད། ལེགས་སྦྱར་ཡི་སྐད་ཟེར་གྱི་དེ་ང་ཚོའི་དེ་ཡི་གེ་གཞན་དང་མ་འདྲ་བའི་གི་ལེགས་སྦྱར་ཡི་སྐད་ཟེར་གྱི་དེ་ཡང་མཁས་པའི་གི་ཡི་གེ་ཅིག་རེད། ལས་སླ་པོ་གོ་ཐུབ་ཡ་མེད་པ། དེ་ལ་ཡང་ཚིག་གི་སྒྲ་གི་ཚིག་གྲོགས་ཀྱི་དབང་གིས་ཅིག་ཞུ་ནས་འདྲ་མི་འདྲ་ཕར་ཚུར་བཟོ་ཡ་ཡོད་པ། ལེགས་པར་སྦྱར་བ་ཟེར་འདུག་ཚིག་མང་པོ་ཚུར་སྦྱར་ནས་བཟོ་བཞག་པ་ཅིག་རེད། གཏན་འབེབས་འདྲ་བོ་ཅིག་ང་ཚོ་ཡིན་ན་གཏན་འབེབས་འདྲ་བོ་ཅིག་བཟོ་བཞག་པ་མ་ཡིན། ཚིག་འདི་ཕར་སྤྲད་ན་སྤྲད་ཡོད་པ། ཚུར་སྤྲད་ན་སྤྲད་ཡོད་པ། ག་རེ་ཡིན་ན་ཚུར་ཞུ་རྒྱུ་ཡོད་པ། གསེར་སྙན་པོ་ནང་བཞིན་རེད་ཟེར་གི་འདུག་གསེར་འདྲ་བོ་ཡིན་ན་ག་རེ་བརྐུས་ག་རེ་བྱས་ན་ཆག་འགྲོ་གི་མ་རེད། ཁོ་ཀ་ཏག་ཏག་བསྡད་བསྡད་རེད། གཞན་པ་འདྲ་ལྕགས་འདྲ་བོ་ཡིན་ན་མང་པོ་བརྐུས་ཏེ་ཆག་འགྲོ་གི་རེད། འོ་དེ་ནང་བཞིན་ལེགས་སྦྱར་ཡི་གེ་དེ་ལེགས་སྦྱར་གྱི་ཡི་གེ་ཟེར་གྱི་དེ་ག་རེ་ཡིན་ན་བཟོ་རྒྱུ་བ་ཞིག་གང་ལྟར་དོན་དག་བདེ་གཤེགས་ཟེར་གྱི་དེ་གི་སྒྲ་ལ་བཤད་འོང་དུས་སུ་ག་ཏ་ཞེས་པའི་སྒྲ་ལ་དྲངས་ན་སུ་ཟེར་ན་བདེ་བ་ལ་གོ་གི་ཡོད་རེད། སུ་ཟེར་ན་བདེ་བ། བདེ་བ། ལེགས་པ། མཛེས་པ། དེ་འདྲའི་ལ་མང་པོ་ལ་གོ་དགོས་ས་རེད། གཤེགས་པ་ཟེར་ན་འགྲོ་བའི་དོན་དག་རེད། དེ་བྱེད་དུས། བདེ་གཤེགས་ཟེར་གྱི་དེ་ལ་སུ་ག་ཏ་ཞེས་པའི་སྒྲ་ལས་དྲངས་ན་ལེགས་པར་གཤེགས་པ། མཛེས་པར་གཤེགས་པ། མ་ལུས་པར་གཤེགས་པ། སླར་མི་ལྡོག་པའི་གཤེགས་པ་ཟེར་ནས་བོད་སྐད་དུ་ཚུར་གོ་རྒྱུ་འདྲ་མི་འདྲ་གསུམ་བཞི་ཡོད་ས་རེད། བཞི་ཟེར་གྱི་གོ་ཡ་ཡོད་རེད། ད་བདེ་གཤེགས་ཟེར་གྱི་དེ། མཛེས་པར་གཤེགས་པ་ཟེར་ན་ག་རེ་བཤད་ཀྱི་ཡོད་ཟེར་ན། མཛེས་པ་ཟེར་དུས་གཤེགས་ཟེར་ན་ག་ཤེད་ལ་འགྲོ་བ་རེད། བདེ་བ་ཟེར་ན་སྡུག་བསྔལ་རྩ་ནས་མེད་པའི་གི་བདེ་བ། བདེ་བ་བླ་ན་མེད་པའི་གི་བདེ་བ་ཡོད་ས་གི་ས་ལ་འགྲོ་བ་ཞེས་དོན་དག་དེ་གོ་དགོས་རེད། དེ་འདྲའི་གི་བདེ་བ་ལ་འགྲོ་མཁན་དེ་བདེ་གཤེགས་ཟེར་གྱི་དོན་དག་གོ་རྒྱུ་ངོ་མ་སངས་རྒྱས་ལ་གོ་དགོས་རེད་བ། སངས་རྒྱས་རང་རེད། སངས་རྒྱས་རེད་མ་གཏོགས་པའི་སྡུག་བསྔལ་རྩ་ནས་མེད་མཁན་གི་ཨ་ནི་སུ་གཅིག་ཡོད་མ་རེད། སྡུག་བསྔལ་གྱི་ཆེ་ཆུང་དང་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད། དེ་འདྲ་བྱེད་དུས་ད་སངས་རྒྱས་ཀྱི་ས་ལ་ལེགས་པར་གཤེགས་པ་ཟེར་གྱི་དེ་སངས་རྒྱས་ལ་གོ་དགོས་ཡོད་རེད། ལེགས་པར་གཤེགས་པ་ཟེར་ན་དེའི་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན། ད་ལྟ་མུ་སྟེགས་པའི་ཧིན་དི་གི་ཆོས་པ་འདུག་བ། འོ་དེ་ཚོ་ལས་ཁྱད་པར་དུ་བྱེད་ཀྱི་ཡོད་རེད། དེ་ཚོ་ལེགས་པར་གཤེགས་པ་ཟེར་ན་མ་རེད། ཁོ་ཚོ་ད་རུང་སྐྱོན་མང་པོ་ཡོད་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་ལ་སོགས་པ་དེ་འདྲ་ཡོད་དུས། དེ་ལས་སྐྱོན་མང་པོ་ཡོད་དུས་ཁོ་ལེགས་པའམ་མཛེས་པ་ཅིག་ཡོང་གི་ཡོད་མ་རེད། མ་མཛེས་པ་མ་ལུས་པ་ཞིག་ཡོང་གི་རེད། དེ་ཡིན་དུས་དེ་ལས་ཁྱད་པར་དུ་འཕགས་པ། དེ་ནས་མ་ལུས་པར་གཤེགས་པ་ཟེར་ན། མ་ལུས་པར་གཤེགས་པ་ཟེར་དུས། སྤང་བྱ་མ་ལུས་པ་སྤངས། རྟོགས་བྱ་མ་ལུས་པ་རྟོགས་ནས་ཨ་ནི་གཤེགས་པ་རེད། མ་ལུས་པར་གཤེགས་པའི་གཤེགས་པའི་དོན་དག་དེའི་གང་མཚོན་གྱི་ཡོད་ཟེར་ན། དེ་གི་ཉན་ཐོས་སློབ་པ་དེ་ཚོ་མཚོན་གྱི་ཡོད། ཉན་ཐོས་སློབ་པ་དེ་ཚོ་རྟོགས་བྱ་གང་ཟག་གི་བདག་མེད་རྟོགས་ཡོད་རེད་དེ། ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། སྤང་བྱ་ཡིན་ན་ཡང་ཉོན་སྒྲིབ་སྤོང་ན་ཡང་ཤེས་སྒྲིབ་ཉོན་སྒྲིབ་ཚང་མ་མ་སྤོང་མཁན་ཡོད་རེད། ཤེས་སྒྲིབ་ཆ་ཚང་སྤོང་ཐུབ་ཡོད་མ་རེད། དེ་ཡིན་དུས་ཉན་ཐོས་སློབ་པ་ལས་ཁྱད་པར་དུ་འཕགས་པ། དེ་ནས་སླར་མི་ལྡོག་པའི་གཤེགས་པ་ཟེར་གྱི་དེ། སླར་མི་ལྡོག་པར་གཤེགས་པ་ཟེར་ན་སླར་ཡང་བསྐྱར་མར་ལྡོག་རྒྱུ་མེད་པ། འབྲས་བུ་ཐོབ་ཚར་དུས་སངས་རྒྱས་ཀྱི་ས་ལ་འབྲས་བུ་ཐོབ་ཚར་རེད། ཡང་བསྐྱར་འབྲས་བུ་དེ་མར་ཉམས་ནས་མེད་པ་འདྲ་བོ་ཆགས་ཡ་ཡོད་མ་རེད། དེ་འདྲ་བྱེད་དུས་དེའི་གང་ཁྱད་པར་དུ་བྱེད་ཀྱི་ཡོད་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་དང་། ཉན་ཐོས་དགྲ་བཅོམ་པ་ཡིན་ན། དགྲ་བཅོམ་པ་ཡིན་ན་ཡང་ཁ་ཤས་མྱང་ཡ་ཡོད་རེད། མྱངས་པའི་ཆོས་ཅན་ཟེར་གྱི་དེ་འདྲའི་ཁ་ཤས་དགྲ་བཅོམ་ལས་མྱང་རྒྱུ་ཡོད་རེད། འབྲས་ལས་མྱངས་པ་ཤི་བ་མེད་ཟེར། འབྲས་བུ་ཐོབ་ཚར་ནས་མྱངས་ནས་ཡང་ཤི་འགྲོ་བ་ལྟ་བུ་དེ་འདྲ་ཡོད་ས་མ་རེད་མ་གཏོགས་སྤྱིར་བཏང་མྱང་ཡ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་མྱང་ཡ་ཡོད་པ་རེད། སངས་རྒྱས་ཐོབ་སོང་ན་ཡང་བསྐྱར་སངས་རྒྱས་དེ་མར་མྱངས་ནས་སངས་རྒྱས་མ་ཡིན་པ་ཆགས་རེད་ཟེར་གྱི་འདྲ་བོ་དེ་འདྲ་ཡོད་མ་རེད། འོ་དེ་འདྲ་བྱེད་དུས་བདེ་གཤེགས་ཞེས་པའི་དོན་དག་གི་སུ་ག་ཏ་སྒྲ་ལས་དྲངས་ན་གོ་རྒྱུ་གསུམ་ཟེར་གྱི་གོ་རྒྱུ་ཡོད་པ། འོ་དེ་བཤད་གི། དེ་ནས་ཆོས་ཀྱི་སྐུ་མངའ་ཟེར་གྱི་འདི་ཆོས་ཟེར་གྱི་འདི་ཆོས་ཀྱི་དཀོན་མཆོག་ཆོས་དཀོན་མཆོག་རེད་ཟེར་བ། ཆོས་དཀོན་མཆོག་ཟེར་ན་ལུང་དང་རྟོགས་པའི་གི་བདག་ཉིད་སངས་རྒྱས་ཀྱི་མཁྱེན་པ་དང་བརྩེ་བ་དེ་འདྲ་གོ་ཆོག་གི་ཡོད་རེད་ལ། བྱང་ཆུབ་སེམས་དཔའི་གི་ཐུགས་རྒྱུད་ལ་ཡོད་པའི་གི་མཁྱེན་པ་དང་བརྩེ་བ། དེ་ནས་རྟོགས་པའི་ཆོས་འགོག་ལམ་གཉིས། ལུང་གི་ཆོས་གསུང་རབ་ཡན་ལག་12། འོ་དེ་ཚོ་ལ་གོ་ཆོག་གི་ཡོད་རེད། སྐུ་མངའ། འདི་ཆོས་དཀོན་མཆོག་ཡིན་ན་ཆོས་དཀོན་མཆོག་ལ་སྐུ་ཟེར་ནས་བཤད་འདུག་ཨ། སྐུ་མངའ། སྐུ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ཡོན་ཏན་གྱི་རྟེན་བྱེད་པ་ཡིན་དུས་སྐུ་ཟེར་བ་རེད། སྐུ་ཟེར་གྱི་དེ་གི་ཁོ་ཡོན་ཏན་གྱི་རྟེན་བྱེད། དཔེར་ན་གཟུགས་པོ་གི་ལུས་ཡོད་ན་དེ་ལས་དེ་ནས་ཅིག་སོ་སོ་གི་ཡོན་ཏན་གྱི་འབྱུང་ས་འདྲ་བོ། ཡོན་ཏན་གྱི་རྟེན་འདྲ་བོ། སེམས་ཀྱི་རྟེན་འདྲ་བོ་དེ་ལ་དེ་གི་བྱེད་ཀྱི་ཡོད་རེད་བ། ལུས་ཀྱི་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཆོས་ཀྱི་སྐུ་མངའ་ཟེར་ན་གང་ལྟར་ཆོས་དཀོན་མཆོག་དེ་ནས་སྲས་དང་བཅས་པ་ཟེར་ན་ད་ལྟ་གོང་ནས་བཤད་པའི་བྱང་ཆུབ་སེམས་དཔའ། འོ་དེ་ཚོ་ཚང་མ་བྱང་ཆུབ་སེམས་དཔའ་དང་བཅས་པའི་ཕྱག་འོས་པའི་གི་ཕྱག་འཚལ་བར་འོས་པའི་ཐམས་ཅད་ལ་གུས་པའི་ཕྱག་འཚལ་ཏེ་ཟེར། འོ་དེ་བྱས། དེ་གི་མཆོད་པ་བརྗོད་པ་བྱས། ད་ཏེ་ཞེས་ཏེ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 ་གསུམ་ལྷག་བཅས་ཏེ་ཟེར་བྱ་བ། ལྷག་བཅས་ཀྱི་སྒྲ་རང་སྟེ། ཕྱག་འཚལ་ཏེ་ལས་ཀ་ག་རེ་བྱེད་ཀྱི་ཡིན་ཟེར་བྱ། ལྷག་མ་གི་འདྲེན་གྱི་ཡོད་རེད། ལྷག་མ་འདྲེན་གྱི་རེད། ཕྱག་འཚལ་ཏེ་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། བདེ་གཤེགས་སྲས་ཀྱི་གདུང་ལ་འཇུག་པ་ནི། ལུང་གི་མདོ་སྡུད་ནས་ནི་བརྗོད་པར་བྱ། འདི་གི་བརྩམ་པ་དམ་བཅའ་བ་བསྟན་གྱི་རེད། ཕྱག་འཚལ་ནས་ལས་སུ་བྱ་བ་གང་བྱེད་ཀྱི་ཟེར་ན། བདེ་བར་གཤེགས་པའི་སྲས་དང་བཅས་པའི་གི་ སྲས་བདེ་གཤེགས་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནས་ཉམས་ལེན་གང་ཡིན་པ་དེ་འདི་གི་ནང་དུ་བཤད་ཀྱི་ཡིན་ཟེར་གི་ད། ཉམས་སུ་ལེན་བྱ་བྱང་ཆུབ་སེམས་དཔའ་རྣམས་ཀྱི་གི། དེ་ནས་ལམ་གྱི་རིམ་པ་ས་ལམ་གྱི་རིམ་པ་གི་དེ་འདི་ནང་བཤད་ཀྱི་ཡིན། བདེ་གཤེགས་སྲས་ཀྱི་ད་བདེ་གཤེགས་སྲས་ཀྱི་ད་ལྟ་བཤད་པ་གཅིག་པ་རེད། སྲས་ཀྱི་གདོང་ལ་འཇུག་པ་ནི་ཟེར་འདུག་སྲས་ཀྱི་ཟེར། བདེ་གཤེགས་སྲས་ཟེར་ན་བྱང་ཆུབ་སེམས་དཔའ། བདེ་བར་གཤེགས་པ་སངས་རྒྱས་རེད་བ། དེའི་སྲས་ཟེར་ན། སྲས་ལ་ཡང་སངས་རྒྱས་ཀྱི་སྲས་སྐུ་ཡི་སྲས་གསུང་སྲས་ཐུགས་སྲས་གསུམ་ཡོད་རེད། དེའི་ནང་ནས་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་དེའི་གོ་གི་སྲས་ཟེར་གྱི་དེ། བདེ་གཤེགས་སྲས་ཀྱི་ཟེར། སྲས་ཀྱི་གདོང་ལ་འཇུག་པ་ནི་ཟེར་འདུག་གདོང་ཟེར་གྱི་དེ་ལ་གོ་རྒྱུ་གཉིས་ཡོད་རེད། སྡོམ་ཟེར་གྱི་དེ། ཉེས་སྤྱོད་སྡོམ་པས་ན་སྡོམ། དཔེར་ན་ང་ཚོ་སྡོམ་པ་ཡོད་པ། སོ་སོ་ཐར་པའི་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་ཟེར་ཡོད་རེད་བ། དེ་ཚོ་ག་གོ་གི་ཡོད་རེད་ཟེར་ན། སྤང་བྱ་མི་མཐུན་པའི་གི་ཕྱོགས་དེ་སྡོམ་པས་ན་སྡོམ་པ་ཟེར། སྤང་བྱ་མི་མཐུན་པའི་ཕྱོགས་དེ་སྤང་བ། སྡོམ་པའི་གི་མི་མཐུན་ཕྱོགས། དཔེར་ན་སོ་སོ་ཐར་པའི་སྡོམ་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ཟེར་གྱི། གཞན་ལ་གནོད་པ་གཞི་དང་བཅས་པ་སྤང་བའི་གི་ཆ་ནས་སྡོམ་པ་ཟེར་གྱི། སྡོམ་པ་ཟེར། གོ་རྒྱུ་གཞན་པ་གཅིག་ལ་ག་ཡོད་ཟེར་ན། སྡོམ་པ་ཟེར་གྱི་དེ་ཚུལ་མང་པོ་དེ་གཅིག་ཏུ་སྡོམ་པ། སྡོམ་སྡོམ་བྱེད་ཟེར་གྱི་ཡོད་རེད་བ། མི་ཁ་ཤས་ཁ་ཤས། ཚོ་ཚོ་དེ་འདྲ་ཁ་ཤས་ནི་གཅིག་སྡོམ་ན་ཨ་ནི་མང་པོ་ཆགས་ཡོང་གི་རེད་བ། ཕྱོགས་གཅིག་ལ་སྡོམ་པ་ཡིན་ན། འོ་དེ་གཉིས་གོ་གི་ཡོད་རེད་ཟེར། ད་གཉིས་ཀ་ད་དུ་འགྲེལ་བཤད་རྒྱབ་ན་རྒྱག་རྒྱུ་ཡོད་པ་ཅིག་རེད། ཡིན་ན་འདིའི་སྐབས་སུ་སྲས་ཀྱི་གདོང་ལ་འཇུག་པ་ཟེར་གྱི་དེ་གཙོ་བོ་སྡོམ་པ་ལ་བཤད་པའི་སོ་སོ་ཐར་པའི། ད་འགའ་ཞིག་གིས་གསུངས་ན་སྡོམ་པ་ལ་བཤད་པ་ཡིན་ན། འདི་བྱང་ཆུབ་སེམས་དཔའི་གི་བསླབ་བྱ་བཤད་གི་ཡོད། སྤྱོད་འཇུག་གི་བརྗོད་བྱ། སྤྱོད་འཇུག་གི་བརྗོད་བྱ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་གཅིག་པོ་ལ་གོ་གི་མ་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཚང་མ་ལ་གོ་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་དེ། འདི་སྡོམ་པ་ལ་བཤད་པ་ཡིན་ན་ཡང་སྡོམ་པ་ཟེར་གྱི་དེ་རྒྱ་ཆེན་པོ་བཤད་གི། བྱང་ཆུབ་སེམས་དཔའི་གི་སྡོམ་པ་ལ་གསུམ་རེད། བྱང་ཆུབ་སེམས་དཔའི་གི་ག་ཟེར་གི་རེད། བསླབ་བྱ་གི་སྡོམ་པ་ཟེར་གྱི་ཡོད་རེད་བ། དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་གསུམ་བཤད་གི། མི་མཐུན་ཕྱོགས་ཚུལ་ཁྲིམས་གསུམ། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་ཟེར་ན། མི་མཐུན་ཕྱོགས་སྤོང་བ། བྱང་ཆུབ་སེམས་དཔའི་བསླབ་བྱ་གི་མི་མཐུན་ཕྱོགས་སྤོང་བའི་གི་ཆ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན་ཕར་ཕྱིན་དྲུག་གི་ཉམས་སུ་ལེན་པའི་གི་ཆ་ནས་ཉམས་ལེན་གྱི་ཆ་ནས་བཤད་གི་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་སྡུག་བསྔལ་བཞི་སེམས་ཅན་དོན་བྱེད་པའི་གི་ཆ་ནས་དེ་ཚོ་བཤད་གི་རེད། དེ་འདྲ་བྱེད་དུས་དེ་ཚོ་ལ་ཡང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཟེར་དུས་སྤང་བྱ་གཅིག་པོ་མ་ཡིན་པ་ཉམས་སུ་ལེན་བྱ་དེ་ཚོ་ལ་ཡང་གོ་ཆོག་གི་ཡོད་རེད། འོ་དེ་བྱེད་དུས་མདོར་ན་སྲས་ཀྱི་སྡོམ་ལ་འཇུག་པ་ནི་ཟེར། བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྡོམ་ལ་ཟེར་ན་སྡོམ་པ། སྡོམ་པ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི། ད་འདི་སོགས་ཀྱི་ཉམས་ལེན་གང་འདྲ་བྱེད་དགོས་ཀྱི་ཡོད་པ་དེ་ལ་འཇུག་པ་ནི་ཟེར་ན། ད་དང་པོ་ཐོས་བསམ་བྱས། དེ་ནས་སྒོམ། ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་སྒོམ་པ་བྱས། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ། ག་འདྲ་འཇུག་དགོས་ཀྱི་ཡོད་མེད་ཚུལ་དེ་བཤད་ཀྱི་ཡིན་གསུངས། ད་ཞི་བ་ལྷ་གང་ལྟར་འདི་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སངས་རྒྱས་ཐོབ་པའི་གི་ལམ་ཅིག་ཡོད་རེད་བ། བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ཡོད་རེད་བ། ད་བྱང་ཆུབ་སེམས་དཔའི་ལམ་གྱི་རིམ་པ་གང་ཡོད་པ་དེ་ཁོང་བཤད་ཀྱི་ཡིན་ཟེར་ཏེ། བཤད་ཀྱི་ཡིན་གསུངས། འཇུག་པ་ནི། དེ་ལ་ག་འདྲ་འཇུག་དགོས་ཀྱི་ཡོད་པ། བྱང་ཆུབ་སེམས་དཔའི་ཉམས་ལེན་ག་འདྲ་དགོས་ཀྱི་ཡོད་པ། དེ་ཤེས་པའི་གི་ཆེད་དུ་ད་དཔེ་ཆ་ཅིག་བརྩམས་ཀྱི་ཡིན་གསུངས། འོ་ན་འདི་འདྲའི་གི་ཆེད་ཀྱི་ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཅིག་བརྩམས་ཀྱི་ཡོད་ན། དེ་སྔ་མ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་གསུང་གི་རེད། ཡང་ན་སངས་རྒྱས་ཀྱིས་མ་གསུངས་པ་ཅིག་ཁྱོད་རང་གིས་ཅིག་རང་སྟོབས་ཀྱི་སྒོ་ནས་བཤད་ཡོང་བ་རེད། སངས་རྒྱས་ཀྱིས་གསུངས་ཟིན་པ་དེ་ཡང་བསྐྱར་བསྐྱར་ཟློས་བྱས་ནས་བཤད་ཀྱི་ཡིན། ཡང་ན་ཁྱོད་རང་གིས་སངས་རྒྱས་ཀྱིས་མ་གསུངས་པ་ཅིག་བཤད་ཀྱི་ཡིན་ཟེར་ན། ལུང་བཞིན་དུ་ཟེར། ལུང་བཞིན་ཟེར་དུས་སངས་རྒྱས་ཀྱིས་གསུངས་བཞིན་དུ་བཤད་ཀྱི་ཡིན། སངས་རྒྱས་ཀྱི་ལུང་བཞིན་ལ་ལྟོས་ནས་རེད་བ། མདོ་སྡེ་སངས་རྒྱས་ཀྱིས་གསུངས་བཞག་པའི་གི་མདོ་སྡེ་དེ་འདྲའི་གི་ལ་ལྟོས་ནས་ད་སྤྱོད་འཇུག་གི་ནང་དུ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་བཤད་ཀྱི་ཡིན་ཟེར། དེ་རེད། ལུང་བཞིན་དུ་ཟེར། འོ་ན་ལུང་བཞིན་དུ་བཤད་ན་ད་སངས་རྒྱས་ཀྱིས་གསུངས་ཟིན་པ་རེད་བ། ཡང་བསྐྱར་དེ་ནས་གསུངས་པ་ལ་ཟློས་སྐྱོན་འགྲོ་གི་མ་རེད། ཟློས་སྐྱོན་ཟེར་རྒྱུ་དེ་ཡོང་གི་རེད། གཅིག་བཤད་ཚར་ཚེ་གཅིག་གིས་ཡང་བསྐྱར་བཤད་བསྡད་ན་དེ་ཡང་བསྐྱར་ཡང་བསྐྱར་བཤད་བསྡད་པ་ལ་དགོས་པ་མི་འདུག་སངས་རྒྱས་ཀྱིས་གསུངས་ཟིན་པ་ཡིན་དུས་དེ་ཁྱེད་ཀྱིས་དེ་ཡང་བསྐྱར་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་ན། འདི་ཟེར། མདོར་བསྡུས་ནས་ནི་བརྗོད་པར་བྱ། སྤྱིར་བཏང་སངས་རྒྱས་ཀྱིས་ད་རྒྱ་ཆེན་པོ་ཞིག་གསུངས་ཟིན་པ་རེད། སངས་རྒྱས་ཀྱི་གསུང་ལ་བཀའ་རྒྱ་ཆེ་ལུང་གྲངས་མང་མན་ངག་གཏིང་ཟབ་ཟེར་རེ་བཤད་ཀྱི་ཡོད། བཀའ་ཟེར་མི་དེ་ཤིན་ཏུ་རྒྱ་ཆེན་པོ། དེ་ནས་སངས་རྒྱས་ཀྱི་ལུང་དེ་དཔེ་དེ། ཆོས་ཀྱི་ཕུང་པོ་84000་ཟེར་གྱི་དེ་ཚོ་ཚིག་འདི་ག་ཟེར་རེད་ཟེར་ནས་རྩ་ནས་བཤད་མ་ཐུབ་པ་ཞིག་མང་པོ་ཅིག་རེད། འོ་དེ་ནས་མན་ངག་ཟེར་རྒྱུ་དེ་ཡང་བླ་མའི་མན་ངག་ཅིག་ལ་མ་གཏོགས་སངས་རྒྱས་ཀྱི་གསུང་རང་དེ་རང་ག་བྱས་ནས་སོ་སོ་སྐྱེ་བོ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྟོགས་མི་ཐུབ་པ་ཡིན་དུས་དེ་རྟོགས་པའི་གི་ཆེད་དུ་སངས་རྒྱས་ཀྱི་གསུང་དེ་དོན་དག་དེ་སངས་རྒྱས་གསུང་ཡིན་པ་བྱས་རེད་བ། དེའི་ནང་ནས་དོན་དག་བསྡུས་བསྡུས་ཀྱི་ཚུལ་ལེན་ནས། མན་ངག་གི་ཚུལ་ལེན་ནས་དེ་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ཉམས་སུ་ལེན་ཐུབ་ཡག་གི་ལག་ལེན་བསྟར་ཐུབ་ཡག་ཅིག་འདི་ནས་བཤད་ཀྱི་ཡིན། མདོར་བསྡུས་ནས། མདོར་བསྡུས་ནས་ནི་བརྗོད་པར་བྱ། འོ་དེ་རེད། ད་སངས་རྒྱས་ཀྱི་གསུང་བཀའ་དེ་ལ་སྤྱིར་བཏང་བཀའ་ཡི་དགོངས་པ་རང་སྟོབས་སུ་འགྲེལ་མཁན་དེ་ཡང་ན་ས་དང་པོ་ཐོབ་དགོས་ཀྱི་རེད། ཡང་ན་གྲུབ་ཆེན་བི་ཝ་པ་ལྟ་བུའི་གི་མཁའ་འགྲོའི་གི་བྱིན་རླབས་བྱས་ནས་བྱིན་གྱིས་བརླབས་ནས་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་གིས་རྟོགས་དགོས་ཀྱི་རེད། འོ་དེ་འདྲ་བྱེད་དུས་འདི་གཅིག་བྱས་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རེད་ཟེར་ན་ཡང་འགྲིག་གི་རེད་ལ། གཉིས་བྱས་ན་འདི་ཡི་བཀའ་ཡི་དགོངས་པ་ད་ལྟ་འདི་རང་སྟོབས་སུ་བཀྲལ་གི་མེད་ན་ཡང་དེའི་མན་ངག་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་སོགས་པའི་གི་མན་ངག་མན་ངག་ལ་ལྟོས་ནས་དེ་ནི་སངས་རྒྱས་ཀྱི་གསུང་དེ། བླ་མ་གོང་མའི་གི་གཅིག་གིས་གཅིག་མ་ད་སངས་རྒྱས་ཀྱི་གསུང་འདི་འདྲ་འདི་འདྲ་རེད་ཟེར། སངས་རྒྱས་ཀྱི་གསུང་དེ་དོན་དག་རྡོག་རྡོག་བྱས་ན་ཉམས་ལེན་འདི་འདྲ་བྱེད་དགོས་རེད་གསུངས་བཞག་པ་བརྗོད་ར་བ། འོ་དེ་འདྲ་བོ་གི་ཉམས་ལེན་དེ་དེ་ནི་འདི་ནི་མདོར་བསྡུས་བྱས་ནས་བརྗོད་པར་བྱ་ཟེར། འོ་དེ་རེད། ད་འདི་ནི་འདི་གི་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ། ད་བརྩམ་པར་དམ་བཅའ་བ་ཟེར་གྱི་དེ་དགོས་པ་ག་རེ་ཡོད་རེད་ཟེར། བརྩམ་པར་དམ་བཅའ་བ་གཞུང་མ་བརྩམས་པའི་སྔོན་ངས་བརྩམ་གི་ཡིན་གསུངས་རེད་བ། ད་སངས་རྒྱས་ཀྱི་གསུང་དེ་མན་ངག་གི་སྒོ་ནས་མདོར་བསྡུས་ཀྱི་ཚུལ་གྱི་སྒོ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གཞུང་ཞིག་བརྩམ་གི་ཡིན་གསུངས་རེད། དེ་བརྩམ་གི་ཡིན་ཟེར་དམ་བཅའ་བའི་དགོས་པ། བསྟན་བཅོས་གཞུང་འདི་མ་བཤད་པའི་སྔོན་དུ་དམ་བཅའ་བའི་དགོས་པ་ག་རེ་ཡོད་ཟེར་ན། སྐྱེས་བུ་དམ་པ་རྣམས་ཀྱིས་དེ་ནས་ཁས་བླངས་དམ་བཅའ་ག་རེ་བྱས་པ་ཡིན་ན་དེ་ལས་འགྱུར་བ་ཡོད་མ་རེད། མ་འགྱུར་བ་ཅིག་ངས་ཁ་སང་བཤད་ཡིན་པ། དམ་པ་མང་པོ་ཁས་འཆེས་མི་བྱེད་དེ། དཀའ་བས་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲི་བ་ཇི་བཞིན་དུ། ཕྱིར་ཡང་གཞན་དུ་བྱེད་པར་མི་འགྱུར་རོ། དེ་བྱེད་དུས་དམ་བཅའ་བ་ཡིན་ན། ད་ངས་ཅིག་བརྩམ་གི་ཡིན་ཟེར་དམ་བཅའ་དུས་དེ་ནི་ཆ་ཚང་བརྩམས་མ་གྲུབ་ཀྱི་བར་དུ་ག་རེ་བྱུང་ན་ཡང་མཚམས་བཞག་གི་མ་རེད། མཐར་ཕུད་གི་རེད། འོ་དེ་འདྲ་བྱེད་དུས་བརྩམས་པ་ལ་མཐར་ཕྱིན་པའི་དགོས་པ། འོ་དེ་འདྲ་ཡོད། གཞུང་འདི་ཡོངས་སུ་རྫོགས་པ་བརྩམས་འཕྲོ་འདྲ་བོ་མ་ལུས་ནས་ཆ་ཚང་བ་བརྩམས་ཐུབ་པའི་དགོས་པ་ཡོད་ཟེར། གཞུང་གི་ཐོག་མ་ལ་བརྩམ་པར་དམ་བཅའ་བ་གསུངས་པའི་དགོས་པ། འོ་དེ་བྱས། ད་འདི་ནི་མ་དེ་ཁེངས་པ་བྱུང་བ་རེད། སྔོན་ཆད་མ་བྱུང་བ་ཡང་འདི་བརྗོད་མེད། སྡིག་སྦྱོང་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་འོ་ན་གཞུང་ཞིག་ཁྱེད་ཀྱིས་བརྩམས་པ་ཡིན་ན། འདི་མི་མང་པོ་ལ་ཕན་ཐོགས་རེད་པས། མི་མང་པོ་ལ་ཕན་ཐོགས་ནས་མི་མང་པོ་ལ་གི་དེ་ལ་བལྟས་ནས་དེ་ནས་དཔེ་ཆ་གི་ཅིག་གཞུང་དོན་གོ་ནས་དེ་འདྲའི་གི་བསམ་པ་ཡོད་པས་ཟེར་ན། འདི་ཁེངས་སྐྱུང་ཟེར་གྱི་ཁོང་སྤྱིར་བཏང་བྱས་ན་འདི་གཞུང་དོན་དག་ཟབ་པོ་རེད། ཚིག་ཡག་པོ་ཡོད་རེད། སྡིག་སྦྱོང་ཡོད་རེད། མི་མང་པོ་ཡིད་འཕྲོག་པ་དེ་འདྲའི་ཡོང་གི་རེད་བ། དཔེར་ན་ད་ལྟ་གི་བར་དུ་ད་མི་ས་ཡ་མང་པོ་ལ་ཁོང་ཕན་ཐོགས་དེ་འདྲ་བྱུང་བ་རེད། ཡིན་ན་ཡང་ཁོང་མཁས་པ་མིན་མདོག་མདོག་བྱས་ནས་ཁེངས་པ་སྐྱུང་ཟེར་གྱི་དེ། མི་མཁས་པ་ཡིན་ན་ཡང་ང་མཁས་པ་ཡིན། ང་ཞེ་པོ་ཅིག་ཡིན། ངས་ཅི་ཞིག་འགའ་བྱེད་དགའ་གི་ཡོད། དེ་འདྲ་ལབ་ཡོད་ན་ངས་དེ་འདྲ་མཁས་པ་མིན། ངས་གི་དེ་ནི་འདི་གི་དེ་ཙམ་གི་ད་མི་གཞན་དག་ལ་ཕན་རེ་བསམ་བསམ་དྲན་གི་མི་འདུག་ཟེར། འོ་དེ་བྱས་ནས་ཁེངས་སྐྱུང་བྱེད་དགོས། འདི་ག་འདྲ་གསུངས་པ་རེད་ཟེར་ན། སྔོན་ཆད་མ་བྱུང་བ་ཡང་འདི་བརྗོད་མེད་ཟེར། སྔོན་མཁས་པ་རྣམས་ཀྱིས་མ་གསུངས་པ་ཅིག་ང་གི་འདིའི་ནང་དུ་བཤད་ཡོང་ཡང་གང་ཡང་ཅིག་མེད་ཟེར། མགོན་པོ་ཀླུ་སྒྲུབ་ལ་སོགས་སངས་རྒྱས་ཀྱིས་གསུངས། ད་ཞི་བ་ལྷ་ཡི་བྱོན་པའི་སྐབས་སུ་རྒྱ་གར་ནས་བསྟན་བཅོས་མང་པོ་བརྩམས་ཚར་བ་རེད། དེ་ཡིན་དུས་ཁོང་ལ་བཤད་རྒྱུ་གང་ཡང་མེད། བརྗོད་བྱ་དབང་དུ་བྱས་པ་ཡིན་ན། བརྗོད་བྱ་དོན་གྱི་དབང་དུ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་སྔ་མ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་གིས་གསུངས་བཞག་པ་ལས་ལྷག་པའི་གི་འདི་ནང་ལ་གང་ཡང་བཤད་ཡ་མེད། སྡིག་སྦྱོང་མཁས་པའང་བདག་ལ་ཡོད་མིན་ཏེ། ད་རྗོད་བྱེད་ཀྱི་ཚིག་གི་དབང་དུ་བྱས་པ་ཡིན་ན་ཡང་སྡིག་སྦྱོང་ཟེར་ན་ཚིག་གི་འགྲོ་སྟངས་ཟེར་གི་རེད། རྗོད་བྱེད་ཀྱི་ཚིག་གི་སྙན་ངག་དང་། དེ་ནས་དེ་ག་ནང་བཞིན་གྱི་བརྡ་སྤྲོད། ད་འདི་དཔེར་ན་ཁོང་གིས་ལེགས་སྦྱར་གྱི་སྐད་ཐོག་བརྩམས་ཡོད་རེད། བོད་ཡིག་ཐོག་བརྩམས་ཡོད་མ་རེད་བ། ལེགས་སྦྱར་གྱི་སྐད་ཐོག་འདི་ལེགས་སྦྱར་གྱི་བརྡ་སྤྲོད་པ་ཟེར་གྱི་དེ་ཧ་ལས་པ་གི་ཡང་གཏིང་ཟབ་པོ་རྒྱ་ཆེན་པོ་ཞིག་རེད། མཁས་པ་མེད་ན་ཡང་ལེགས་སྦྱར་གྱི་བརྡ་སྤྲོད་པ་ཤེས་ཐུབ་མཁན་དེ་དཔེ་དཀའ་ལས་ཁག་པོ་ཡོང་གི་རེད། དེ་འདྲ་བྱེད་དུས་ལེགས་པར་སྦྱར་བའི་གི་སྐད་ཡིག་ཐོག་ནས་སྡིག་སྦྱོང་དེ། རྗོད་བྱེད་ཚིག་གི་སྡིག་སྦྱོང་མཁས་པའང་བདག་ལ་ཡོད་པ་མ་ཡིན། རྒྱུ་མཚན་དེ་ཉིད་ཕྱིར་ན་གཞན་དོན་བསམ་པའང་བདག་ལ་མེད། གཞན་ལ་དངོས་སུ་ཕན་ཐོགས་ཀྱི་རེད་བསམ་བསམ་གི་ཁོང་མེད་གསུངས། བསྟན་བཅོས་འདི་བརྩམས་ན་གཞན་གྱིས་ལྟ་གི་རེད། འདི་གི་བརྗོད་བྱ་དང་རྗོད་བྱེད་ཡག་པོ་རེད་གསུངས། ད་གཞན་ཕན་ཐོགས་ཀྱི་རེད་བསམ་བསམ་བདག་ལ་མེད། ཞི་བ་ལྷ་ཁོང་ལ་མེད་གསུངས། རང་གི་ཡིད་ལ་གང་མཆིས་ངེས་འདི་བརྩམས། འོ་ན་ག་རེ་བྱས་བརྩམས་པ་ཡིན་ཟེར་ན། ཁྱོད་དེ་གཞན་ལ་ཕན་ཐོགས་ཀྱི་མེད་ན་ག་རེ་བྱས་བརྩམས་པ་ཡིན་ཟེར་ན། རང་གི་ཡིད་ལ་གང་མཆིས། ང་རང་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་མི་བརྗེད་པའི་ཆེད་དུ། ང་རང་གི་ཉམས་ལེན་བྱེད་པ་ལ་ཡར་རྒྱས་གཏོང་བའི་ཆེད་དུ་བརྩམས་པ་ཡིན། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་དགོས་ན་དེ་ཤེས་དགོས་ཀྱི་རེད་དང་པོ། བྱང་ཆུབ་སེམས་དཔའི་གི་ལམ་གྱི་ཉམས་ལེན་བྱེད་པ་ལ་དང་པོ་སོ་སོ་ཤེས་དགོས་ཀྱི་རེད། དེ་ཤེས་པ་ལ་དེ་ནི་མ་བརྗེད་པའི་ཆེད་དུ་གོང་གི་ཉམས་ལེན་དེ་ཤེས་པའི་ཆེད་དུ་ད་སྒོམ་པ་ལ་ཡང་ནས་ཡང་དུ་གོམས་པའི་གི་ཆེད་དུ་ངས་འདི་བརྩམས་པ་ཡིན་ཟེར། རང་གི་ཡིད་ལ་དགོངས་ཀྱིས་ངས་འདི་བརྩམས། བརྩམས་ཟེར་གྱི་འདི་ལ་པའུ་ར་ཙ་ཙ་མ་ས་བརྩམས་ཟེར་འདུག་འདི་འདས་པའི་གི་ཚིག་རེད། བརྩམས་ཟིན་པའི་གི་ཚིག་འདྲ་བོ་ཅིག་ད་ལྟ་ཡིན་ན་རྩོམ་ཟེར་གི་འདུག་ར་ཙ་ཙ་རྩོམ་རྩོམ། མ་འོངས་པ་ཡིན་ན་བ་ར་ཙ་ཙ་མ་བརྩམས་ཟེར་གི་འདུག་འདི་བརྩམས་ཟིན་པའི། བརྩམས་ཟིན་པའི་ཚིག་བརྒྱབ་པ་དེ་ག་རེ་ཟེར། ད་འདི་གཞི་ནས་བརྩམས་ཡ་རེད་བ། འགོ་བཙུགས་གི་ཡོད་རེད་བ། བསྟན་བཅོས་དེ་འགོ་བཙུགས་པ་ཡིན་དུས་བརྩམས་ཟིན་པ་དེ་མ་རེད་བ། ག་རེ་བྱས་ནས་འདི་བརྩམས་ཟིན་པ་རེད་ཟེར་ཚིག་བརྒྱབ་པ་རེད་ཟེར་ན། འདི་ཁོང་གི་ཐུགས་ལ་བརྩམས་ཟིན་པ་རེད་ཟེར་ཞི་བ་ལྷ་གི། ཐུགས་ལ་ཆ་ཚང་ཡོད་རེད། ད་མ་ཁྲི་གོང་བཞུགས་ནས་ཁ་ཚོན་གནང་ཐལ་བཤད་ཡིན་པ། ཁྲི་གོང་བཞུགས་ནས་ཁོང་མ་གསུང་གི་ཡོད་རེད་བ། ཁྲི་གོང་བཞུགས་རེད་མ་གཏོགས་ཐུགས་ལ་དཔེ་ཆ་འདི་སྤྱོད་འཇུག་མགོ་ནས་མཇུག་ལ་ཚང་མ་བརྩམས་ཚར་བ་རེད། སེམས་ཐོག་ཏག་ཏག་ཡོད་རེད། འོ་དེ་འདྲ་ཡིན་དུས་དེའི་གི་དོན་དག་བཤད་གི་ཡོད་རེད་ཟེར། ངས་འདི་བརྩམས་ཟེར། ངས་འདི་བརྩམས་པ་ཡིན་ཟེར། ད་ག་རེ་བརྩམས་པ་ཡིན་ཟེར་ན། སྔ་མ་ནས་ཁོང་གྲ་སྒྲིག་བྱས་ཡོད་པ་ཐུགས་ཐོག་ཡོད་པ་བྱས་ཡོད་ཀྱི་རེད་བ། ངས་འདི་བརྩམས་པ་ཡིན་ཟེར། ད་འདི། ད་སྤྲོ་བ་བྱེད་པ་རེད། དགེ་བ་གང་བྱེད་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། དགེ་བ་འཕེལ་ཕྱིར་དགེ་བ་སྒོམ་བྱེད་ཟེར། ད་འདི་བསྟན་བཅོས་འདི་གི་བརྗོད་བྱ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་བསླབ་པ་རེད་བ། དེ་འདྲའི་གི་བསླབ་པ་དེ་ཡང་ནས་ཡང་དུ་སྒོམ་གསུངས་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཉམས་ལེན་ཡར་རྒྱས་འགྲོ་གི་ཡོད་རེད། དེ་ཡིན་དུས་སྒོམ་བྱེད། དེ་ནི་བདག་གི་དད་པའི་ཤུགས་ཟེར་ན་བྱང་ཆུབ་སེམས་དཔའི་ལ་དད་པ་དང་ཡིད་ཆེས་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་བྱེད་དུས་འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། དེ་འདྲའི་གི་ཁོང་གི་བསྟན་བཅོས་འདི་བརྩམས་པ་དེ་དོན་དག་རྡོག་རྡོག་བྱས་ན། དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ཟེར་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་གི་དད་པ་དང་ཡིད་ཆེས། དེ་ནས་སངས་རྒྱས་ཐོབ་པའི་གི་ཆེད་དུ་ལ་ད་ཅིག་བརྩོན་འགྲུས་ཟེར་གི་རེད་བ། སངས་རྒྱས་ཐོབ་པའི་ཆེད་དུ་ལམ་ལ་ད་ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྩོན་འགྲུས་ལ་སོགས་པ་ལྷག་བསམ་རྣམ་དག་གི་སྒོ་ནས་ཁོང་གིས་འདི་བརྩམས་བཞག་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་འདི་འདྲའི་དེ་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ་ཟེར་ན། ད་འདི་འདྲའི་བསྟན་བཅོས་ཅིག་བརྩམས་ན། རིམ་པས་བཞིན་དུ་འཕེལ་ཟེར་ན་ཡར་རྒྱས་འགྲོ་ནས། ཁོང་གི་ཁོང་རང་ཡིན་ན་ཡང་བྱང་ཆུབ་སེམས་དཔའི་བསླབ་བྱ་ལ་ཡར་རྒྱས་ཐོས་བསམ་སྒོམ་གསུམ་གྱི་ཡར་རྒྱས་འགྲོ། དེ་འདྲའི་གི་རྐྱེན་པས་བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་ཟེར་ན་ཞི་བ་ལྷ་ཁོང་ནང་བཞིན་གྱི་མཁས་པ། ཁོང་ལས་མཁས་པ་མ་ཡིན་པ། ཁོང་དང་སྐལ་བ་མཉམ་པ་ཟེར་ན་ཁོང་དང་འདྲ་འདྲ་ཞིག་ཡང་ན་ཁོང་ལས་དམན་པ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ལས་ཀྱང་གཅིག་བྱས་ན་ཕན་ཐོགས་ཀྱི་རེད་གསུངས། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ཅི་སྟེ་འདི་དག་མཐོང་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་འདི་སྤྱོད་འཇུག་འདི་མཐོང་སོང་བ་ཡིན་ན་དོན་ཡོད་པའོ། ད་འདི་དོན་དང་ལྡན་པ་ཅིག་ཡོང་གི་རེད་ཟེར། འོ་དེ་ཤུགས་ལ། དངོས་སུ་ཁོང་གིས་ཁེངས་པ་བསྐྱུངས་ནས་དེ་ནས་གཞན་ལ་ཕན་ཐོགས་ཡོང་གི་མ་རེད་གསུངས་རེད་དེ། ཤུགས་ལ། དེ་ནས་འདི་ལས་སྤྱོད་འཇུག་ལ་ཡིད་ཆེས་དད་པ་བྱས་ནས་ཐོས་བསམ་སྒོམ་གསུམ་འཇུག་པ་ཡིན་ན་ཡང་ཕན་ཐོགས་ཀྱི་རེད་ཟེར། གཞན་དག་མི་མང་པོ་ལ་ཡང་ཕན་ཐོགས་པ་ཅིག་ཡོད་གསུངས། འོ་སྤྲོ་བ་བྱེད་དུ་བཅུག་པ་རེད། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། འོ་དེ་བྱས། ད་འདིའི་སྐབས་སུ། ད་ཤེས་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། དགོས་སོགས་ཆོས་བཞི་ཟེར་ནས་གཅིག་ཡོད་རེད། དགོས་སོགས་ཆོས་བཞི་ཟེར་བ། དགོས་སོགས་ཆོས་བཞི་ཟེར་གྱི་དཔེ་ཆ་ལྟ་མཁན་གསར་པ་ཡིན་ན། དེ་སྦྱང་དགོས་རེད། དེ་ཡང་ཤེས་དགོས། དཔེ་ཆ་ཚང་མ་གི་མགོ་ལ་ཡོང་དགོས་རེད། ད་དགོས་སོགས་ཆོས་བཞི་དོན་དག་ག་རེ་རེད་ཟེར་ན། དོན་དག་འདྲ་བོ་ཞིག་ན། དཔེར་ན་ང་རང་ཚོ་འདྲ་བོ་ཞིག་ན་འདིའི་ནང་ལ་དཔེ་ཆ་ལྟ་མཁན་ཡིན་ན་དགོས་སོགས་ཆོས་བཞི་དམིགས་བསལ་གྱི་མ་དགོས་པ་འདྲ་བོ་ཞིག་རེད། དགོས་སོགས་ཆོས་བཞི་ཟེར་ཤེས་དགོས་ཡ་དེ་ག་རེ་ཟེར་ན། སྤྱོད་འཇུག་འདི་སློབ་སྦྱོང་བྱས་ནས་དཔེ་ཆ་ལྟ་ནས་སྤྱོད་འཇུག་ལ་ཚུར་འཇུག་པའི་གི་ཆེད་དུ། ད་ཐོག་མ་དང་མགོ་ལ་དཔེ་ཆ་དང་པོ་མགོ་ལ་མར་ཁྲིད་དེ་ནས་དགོས་སོགས་ཆོས་བཞི་ཟེར་གྱི་དེ་ཤེས་དགོས་ཀྱི་རེད་ཟེར་བྱེད་པ། དེ་ག་རེ་རེད་ཟེར་ན། དཔེར་ན། ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་ལ་ཉམས་ལེན་བྱེད་བསམ་ནས་སྤྱོད་འཇུག་ལ་འཇུག་མཁན་ཡོད་རེད་བ། དེ་འཇུག་མཁན་གྱི་གང་ཟག་དེ་རིམ་པ་འདྲ་བོ་གཉིས་རེད། ཁ་ཤས་ཀྱིས་ག་རེ་བསམ་བློ་བཏང་ཡོད་རེད། ཁ་ཤས་ཀྱིས་གི་སྤྱོད་འཇུག་དེ་ད་ང་ཚོ་དེང་སང་འདྲ་ཡིན་ན་ད་སྤྱོད་འཇུག་ཟེར་ན་དཔེ་ཡག་པོ་ཡིན་ཤག་ཅིག་ཚང་མ་གི་རྒྱུས་ཆ་ཡོད་འདྲ་བོ་བྱས་ནས་ཐེ་ཚོམ་མེད་པར་འཇུག་གི་ཡོད་རེད། དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་མ་ཡིན་པའི་གི་འགའ་ཤས་ཡིན་ན་ཡང་བརྟག་དཔྱད་བྱེད་དགོས་མཁན་ཅིག་ཡོང་གི་རེད། དཔེ་ཆ་གང་དང་གང་ཡིན་ན་ད་སྤྱོད་འཇུག་གཅིག་པོ་མ་རེད། དཔེ་ཆ་སློབ་སྦྱོང་ག་རེ་ག་ཡིན་ན་ཡང་སློབ་སྦྱོང་ག་འདྲ་བྱེད་ཀྱི་ཡོད་ན་ཡང་མི་ཁ་ཤས་ཀྱིས་ད་ཡག་པོ་ཡོད་རེད་ཟེར་དུས་མི་གིས་ཡག་པོ་ཡོད་རེད་ཟེར་ནས་སོ་སོ་གིས་དེ་དེ་ག་རང་བརྟག་དཔྱད་འདྲ་བོ་གང་ཡང་མ་བྱས་ནས་དེ་ལ་འཇུག་འགྲོ་མཁན་གཅིག་དེ་ན་རྒྱུག་འགྲོ་མཁན་གཅིག་རིགས་གཅིག་ག་རེ་ཡོད་རེད་ཟེར་ན། ཡག་པོ་ཡོད་རེད་ཟེར་ན་ཡང་མི་གཞན་དག་གིས་ཡག་པོ་ཡོད་རེད་ཟེར་ན་ཡང་སོ་སོ་གིས་བརྟག་དཔྱད་ཞིག་བྱས་ནས་ཨོ་འདི་ང་རང་གི་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་ན་མེད་ན། ཕན་ཐོགས་མེད་ན་དེ་ག་ཟེ་རེད་བསམ་ནས་བརྟག་དཔྱད་བྱེད་མཁན་གྱི་རིགས་གཅིག་ཡོད་རེད། བརྟག་དཔྱད་བྱས་ནས་དེ་ནས་འདི་ལ་ཕན་ཐོགས་ཡོད་པ་ཡོང་གི་རེད་འདུག་ན་འཇུག་ཕན་ཐོགས་མི་འདུག་ན་མི་འཇུག་མཁན་ཞིག་ཡོང་གི་ཡོད་རེད། ཨོ་དེ་འདྲའི་གི་ད་དེ་འདྲའི་གི་གང་ཟག་དེ་ལ་དགོས་སོགས་ཆོས་བཞི་ཟེར་དེ་བཤད་དགོས་ཀྱི་ཡོད་རེད། རེད་བ། འདི་འདྲའི་བརྟག་དཔྱད་གང་ཡང་མ་བྱས་པར་རང་ག་ཅིག་འཇུག་འོང་མཁན་གྱི་ཡིན་ན་འདི་ལ་དགོས་སོགས་ཆོས་དགོས་པ་ཡོད་མ་རེད། ཁོ་ག་བསྟན་བཅོས་ལ་འཇུག་འོང་གི་འདུག་ཁོ་སློབ་སྦྱོང་བྱེད་ག་གི་ཁོ་རང་བཞིན་གྱིས་སླེབས་འོང་གི་འདུག་དེ་བྱེད་དུས་ད་བརྟག་དཔྱད་བྱེད་མཁན་རྟོགས་ལྡན་རྟོག་དཔྱོད་ཡོད་མཁན་གྱི་གང་ཟག་ཅིག་གིས་བསྟན་བཅོས་འདི་ལ་བརྗོད་བྱ་ཡོད་ན་དགོས་པ། ད་དགོས་སོགས་ཆོས་བཞི་ཟེར་དེ་རེད། ད་དགོས་སོགས་ཆོས་བཞི་ཟེར་ན་བརྗོད་བྱ་དང་གཅིག་དགོས་པ་དང་གཉིས། ཉེ་དགོས་དང་གསུམ། འབྲེལ་བ་ཟེར་གྱི་དང་བཞི། འོ་དེ་བཞི་ལ་དགོས་པ་ལ་སོགས་པ་ཆོས་བཞི་ཟེར། དང་པོ་དགོས་པ། དེ་ནས་བརྗོད་བྱ། ཉེ་དགོས། འབྲེལ་བ་ཟེར་ནས་དགོས་སོགས་ཆོས་བཞི། འོ་དེ་བཞི་དེ་ཤེས་དགོས་ཀྱི་ཡོད་རེད་ཟེར། ད་ནམ་རྒྱུན་དེ་འདྲ་བྱས་ནས་དཔེ་ཆ་ག་རེ་ཁྲིད་ཡོད་སྐོར་ལ་དགོས་སོགས་ཆོས་བཞི་ཟེར་ཤེས་དགོས་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་ཡོད། ཚང་མ་ཤེས་དགོས་ཀྱི་ཡོད། དེ་རེད། དེ་བྱེད་དུས་ད་འདི་དགོས་སོགས་ཆོས་བཞི་ཤེས་པའི་དགོས་པ་དེ་ཡོད། དགོས་པ་ག་རེ་ཡོད་ཟེར་ན་དཔེར་ན་ད་ལྟ་བཤད་པ་ནང་བཞིན་སྤྱོད་འཇུག་འདྲ་བོ་བྱས་ན་སྤྱོད་འཇུག་འདི་ལ་བརྗོད་བྱ་མེད་པ་བྱ་རོག་སོ་བརྟག་གི་བསྟན་བཅོས་ལྟ་བུ་མ་ཡིན་ནམ། བྱ་རོག་སོ་བརྟག་གི་བསྟན་བཅོས་ཟེར་དེ་འདྲའི་གི་ཧ་གོ་དགོས། བྱ་རོག་སོ་བརྟག་གི་བསྟན་བཅོས་ཟེར་ན། བྱ་རོག་སོ་བརྟག་གི་བསྟན་བཅོས་ག་རེ་ཟེར་ན་བྱ་རོག་ཟེར་ཡོད་ར། བྱ་རོག་ཟེར་གྱི་དེ་སོ་མེད་དགོས་ཟེར། སོ་རྩ་ནས་མེད་ཟེར། བྱ་རོག་ལ་སོ་ཡོད་མེད་ཀྱི་བརྟག་དཔྱད་བྱས་ནས་བསྟན་བཅོས་ཅིག་རྩོམ་པ་ཡིན་ན་དེ་ལ་བརྗོད་བྱ་ཡོད་མ་རེད་ཁོ་ལ། ཡང་ན་རི་བོང་རྭ། རི་བོང་རྭ་དེ་རིང་པོ་རེད་ཐུང་ཐུང་རེད་བལྟས་ནས་དེ་འདྲའི་གི་བསྟན་བཅོས་ཅིག་རྩོམ་པ་ཡིན་ན་དེ་ལ་བརྗོད་བྱ་ཡོད་མ་རེད། རི་བོང་རྭ་ཁོ་རང་ཤེས་བྱ་ཁོ་རང་མ་རེད། དེ་ལ་དགོས་པ་ཡོད་མ་རེད། དེ་འདྲ་བོ་བསྟན་བཅོས་དེ་ལ། ཤེས་ཡ་ཡོད་མ་རེད། ཤེས་བྱ་མ་ཡིན། ཤེས་ཡ་ཁོ་རང་ཡོད་མ་རེད། སྦྱང་རྒྱུ་ཡོད་མ་རེད། ཤེས་ཡ་མེད་པ་ཅིག་བསྟན་བཅོས་ཅིག་བརྩམས་དེ་ལ་ལྟ་བསྡད་པ་ཡིན་ན་དཀའ་ལས་སོ་སོ་དཀའ་ལས་རེད་བ། དེ་ནི་དོན་དག་བྱུང་རྒྱུ་མ་རེད། ཨོ་བྱ་རོག་སོ་བརྟག་གི་བསྟན་བཅོས་ལྟ་བུ་མ་ཡིན་ནམ་ཟེར། ཐེ་ཚོམ་ཟ་ཡོང་གི། སྤྱོད་འཇུག་དེ་བརྗོད་བྱ་མེད་པ་བྱ་རོག་སོ་བརྟག་གི་བསྟན་བཅོས་ལྟ་བུ་མ་ཡིན་ནམ་ཟེར་བ། དེ་ནས། དགོས་པ་མེད་པ། དགོས་པ་མེད་པ་མ་བག་མ་ལེན་པ་ལྟ་བུ་མ་ཡིན་ནམ་ཟེར། དགོས་པ་ཟེར་སྦྱོར་བ། སོ་སོ་ཨ་མ་ཡིན་ན་ཨ་མ་བག་མ་ལེན་ཟེར་གྱི་དེ་མི་སྲིད་པ་ཞིག་རེད་བ། བག་མ་ལེན་ཟེར་ན་སོ་སོ་གི་ཆུང་མ་བྱེད་ཡ་དེ་མི་སྲིད་པ་ཅིག་རེད། དེ་འདྲའི་གི་བསྟན་བཅོས་ཡིན་ན་དེ་ལས་བསྟན་བཅོས་དེ་ལ་དགོས་པ་ཡོད་མ་རེད། དེ་བསྟན་བཅོས་དེ་དགོས་པ་ཡོད་མ་རེད། དེ་འདྲ་མེད་ན་བསམ། དེ་ནི་ཉེ་དགོས་མེད་པ། ཀླུ་རྒྱལ་ཡི་གཙུག་གི་ནོར་བུ་ལྟ་བུ་ལེན་པ་ལྟ་བུ་མ་ཡིན་ནམ་ཟེར། ཀླུའི་རྒྱལ་པོ་ཟེར་ཞོར་ར་འོག་གི་ཀླུའི་རྒྱལ་པོ། དབུའི་རྒྱལ་པོ་གི་དབུ་ཐོག་ཏུ་ནོར་བུ་ཡོད་རེད་ཟེར། ནོར་བུ། ཀླུའི་རྒྱལ་པོ་གི་ནོར་བུ་དེ་ལེན་ག་འགྲོ་གི་ཡིན་ཟེར་མི་འགྲོ་ཟེར་སུ་གང་གིས་ལེན་ཐུབ་གི་ཡོད་མ་རེད། སུ་གང་གིས་ཀླུའི་རྒྱལ་པོ་གི་ནོར་བུ་ཟེར་གྱི་དེ་ཀླུ་གི་རྫུ་འཕྲུལ་དང་དེ་འདྲའི་མང་པོ་ཡོད་རེད། མི་སུ་གཅིག་གིས་ལེན་ཐུབ་གི་མ་རེད། དེ་འདྲའི་ལེན་ག་འགྲོ་གི་ཡིན་ཟེར་ན་དེ་འབྲས་བུ་ཐོབ་རྒྱུ་མེད་པ་ཞིག་གྲུབ་འབྲས་ཐོབ་རྒྱུ་མེད་པ་ཞིག་རེད། དེ་ལས་ཀ་དེ་རྩ་ནས་གྲུབ་འབྲས་ཐོབ་རྒྱུ་མེད་པ་རེད། འོ་དེ་འདྲ་ཞིག་མ་ཡིན་ནམ་ཟེར། སྤྱོད་འཇུག་གི་སྤྱོད་འཇུག་དཔེ་ཆ་ལྟ་ན། གྲུབ་འབྲས་འདྲ་བོ་གང་ཡང་ཐོབ་རྒྱུ་མེད་པ་ཞིག་ཁེ་བཟང་འདྲ་བོ་གང་ཡང་ཐོབ་རྒྱུ་མེད་པ་ཞིག་མ་ཡིན་ནམ་བསམ་བསམ། དེ་འདྲའི་གི་བསམ་བློ་ཡོང་གི་རེད། དེ་འདྲའི་མ་རེད་ཟེར། དེ་ལ་ཉེ་དགོས་ཡོད་རེད། དེ་ནས་འབྲེལ་བ་མེད་པ་ཕྱུགས་བསད་ནས་ལྷ་ལ་མཆོད་སྦྱིན་བྱས་པ་ཡིན་ན་མཐོ་རིས་མཐོ་རིས་ཟེར་གྱི་ལྟ་བུ་མ་ཡིན་ནམ་ཟེར། དེ་འདྲ་བཤད་གི། ག་རེ་ཟེར་ན། དེང་སང་འདི་འདྲའི་ཧིན་དི་ལ་འདུག་བ། དཔེར་ན་དམར་མཆོད་བྱེད་ཀྱི་འདུག་བ། ཟོག་བསད་ནས་དམར་མཆོད་བྱས་ན་ག་རེ་བྱེད་ཀྱི་རེད་ཟེར་ན། ལྷ་དགའ་ནས་ང་རང་སྐྱེ་བ་རྗེས་མ་ལྷ་ཡི་ཡུལ་དུ་སྐྱེ་འགྲོ་གི་རེད་ཟེར། དེའི་འབྲེལ་བ་མེད་པ་དེ་རེད། སེམས་ཅན་ལ་འཚེ་བ་བྱས་ན་དེ་སྲོག་བཅད་པ་ཡིན་ན་དེ་སྡིག་པ་རེད། མི་དགེ་བ་རེད། སྲོག་གཅོད་པའི་མི་དགེ་བ་བྱས་ནས་དེའི་འབྲས་བུ་ལ་རང་ཉིད་སྐྱེ་བ་རྗེས་མ་མཐོ་རིས་ཐོབ་འགྲོ་གི་རེད་ཟེར་ན། དེ་ལ་འབྲེལ་བ་ཡོད་མ་རེད་ཟེར། ལས་འབྲས་ཀྱི་འབྲེལ་བ་མེད་རེད། འབྲེལ་བ་མེད་པ་ཅིག་ག་རེ་རེད་ཟེར་ན། སྲོག་གཅོད་ནས་དེའི་སྡིག་པའི་འབྲས་བུ་དེ་ད་སྡུག་བསྔལ་འབྱུང་རྒྱུ་ཅིག་དམྱལ་བ་ལ་སོགས་སྐྱེ་རེད་མ་གཏོགས། ཡར་ཐར་པ་ཐོབ་དགོས་ན་སྲོག་བཅད་ནས། སྲོག་བཅད་ནས་དེ་ནས་འཚེ་བ་བྱས་ན་ཐར་པ་ཐོབ་མ་རེད་ཟེར། དེ་འབྲེལ་བ་ཡོད་མ་རེད་ཟེར། འོ་འབྲེལ་བ་མེད་པ་ཕྱུགས་བསད་ནས་ལྷ་ལ་མཆོད་སྦྱིན་ཕུལ་ཏེ་མཐོ་རིས་ཐོབ་པར་འདོད་པ་ལྟ་བུ་མ་ཡིན་ནམ་སྙམ། འོ་འདི་འདྲའི་གི་ད་གང་ལྟར། དགོས་སོགས་ཆོས་བཞི་ཟེར་གྱི་དེ་ད་འདི་འདྲ་མ་རེད་ཟེར་བ། བརྗོད་བྱ་མེད་པ་མ་རེད། སྤྱོད་འཇུག་དེ་ལ་བརྗོད་བྱ་ཡོད་རེད། དགོས་པ་བརྗོད་བྱ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་ཕར་ཕྱིན་དྲུག་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྦྱོར་བ་ ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་སྡུག་བསྔལ་གྱི་དེ་ཚོ་རེད་ཟེར། དེ་ཚོ་རེད། བརྗོད་བྱ་ཡོད་རེད་ཟེར་གི། དེ་ནས་དགོས་པ་ཡོད་རེད་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ། འདི་ལ་སྤྱོད་འཇུག་སློབ་སྦྱོང་བྱེད་པ་ཡིན་ན་བྱང་ཆུབ་སེམས་དཔའ་ད་བསླབ་བྱ་ཐམས་ཅད་ཤེས་ཀྱི་རེད། ཧ་གོ་གི་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་གང་ཡིན་པ་དེ་ཤེས་སོང་ན་དེ་དགོས་པ་སོ་སོ་གི་བྱང་ཆུབ་སེམས་དཔའ་བྱེད་བསམ་པ་བྱེད། ཉམས་ལེན་བྱེད་བསམ་པ་བྱེད་དེ་ཉམས་ལེན་བྱེད་ཀྱི་ཚང་མ་ཤེས་ན་ནི་སོ་སོ་གི་དགོས་འདོད་ནི་འགྲུབ་རོ། དགོས་པ་ཡོད་རོ། ཉེས་དགོས་ཡོད་ག་རེ་རེད་ཟེར་ན་འདི་ཉམས་ལེན་བྱས་ན་ཉེས་དགོས་མཐར་ཐུག་སངས་རྒྱས་ཐོབ་པའི་རྒྱུ་བྱེད་དགོས། ཉེས་དགོས་ཟེར་ན་མཐར་ཐུག་གི་འབྲས་བུ་སངས་རྒྱས་ཐོབ་དགོས་རེད། འབྲེལ་བ་ཡོད་པ་ག་རེ་རེད་ཟེར་ན། སྔ་མ་འདི་བསྟན་བཅོས་འདི་སློབ་སྦྱོང་བྱས་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཤེས་ཀྱི་རེད། བསླབ་བྱ་དེ་ཉམས་ལེན་བྱས་ན་དེ་ལ་བརྟེན་ནས་སངས་རྒྱས་ཐོབ་ཀྱི་རེད། དེ་བྱེད་དུས་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་འབྲས་བུ་ཟེར་གྱི་འདུག་འབྲེལ་བ་ཟེར་གྱི་འདུག་ཡོང་གི་རེད། དེ་བྱེད་དུས། དགོས་སོགས་ཆོས་བཞི། དེ་ནས་བསྟན་པའི་དགོས་པ་དེ་རེད་ད། དགོས་སོགས་ཆོས་བཞི་ཡོད་རེད་ཟེར་ནས་བཤད་དགོས་པའི་དགོས་པ། བཤད་དགོས་པའི་དགོས་པ་དེ་རེད། དེ་འདྲའི་སྟེང་ནས་ད་མི་དེ་གི་རྟོག་དཔྱོད་བྱེད་མཁན་མི་བྱེད་རོགས་འདི་སྤྱོད་འཇུག་དེ་ལ་བརྗོད་བྱ་དང་དགོས་པ་དང་ཉེས་དགོས་ཡོད་ན་མེད་ན་སོགས་ཁོ་དང་པོ་ཐེ་ཚོམ་བཤད་དེ་ཡོད་ན་ད་འདི་འདྲ་ཡོད་རེད་ཟེར་ཁོ་ལ་ཕར་གསལ་བཤད་བྱེད་དེ་ཁོས་འོ་ད་སྤྱོད་འཇུག་ལ་བརྗོད་བྱ་དང་དགོས་པ་ཉེས་དགོས་འབྲེལ་བ་ཚང་མ་འདུག་བསམ་ནས་ནི་ཁོ་བསྟན་བཅོས་འདི་ལ་འཇུག་སོང་ན། འཇུག་ཟེར་ན་སློབ་སྦྱོང་བྱེད་ག་གི་ད་སླེབས་སོང་ན་སློབ་སྦྱོང་བྱེད་གི་འདུག་ན། དེ་དེ་རང་ལ་འགྲིག་ཚར་ད། དགོས་སོགས་ཆོས་བཞི་གི་ཉེས་དགོས་འདྲ་བོ་དེ་འགྲུབ་ཚར་རེད། དགོས་སོགས་ཆོས་བཞི་ཟེར་ན་དེ་བྱེད་པ་པོ་ང་ལ་ཡོད་པའི་གི་ཉེས་དགོས་འགྲུབ་ཚར་རེད། འོ་དེ་རེད། དེ་ནས་སྤྱིར་བཏང་དགོས་སོགས་ཆོས་བཞི་ཟེར་ད་ལྟ་ལ་ཡིན་པ། དེ་བཞི་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་གསུམ་གསུམ་ཤེས་དགོས་ཀྱི་ཡོད་རེད། དཔེར་ན། ང་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། བྱེད་པ་པོ་ང་ལ་ཡོད་པའི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར། ཨ་ཁོ་ཟེར། བྱེད་པ་པོ་ང་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་ན། སྐད་ཆ་རྫུན་པ་མ་ཡིན་པ། སྐད་ཆ་དོན་དང་ལྡན་པ་ཅིག་ལས་ཀ་ཅིག་བྱེད་ཤོག་ཟེར་ནས་ལབ་པ་ཡིན་ན། དེ་ལ་དགོས་སོགས་ཆོས་བཞི་ཚང་བསྡད་ཡོད་རེད། དགོས་སོགས་ཆོས་བཞི། དགོས་སོགས་ཆོས་བཞི་ཚང་བསྡད་ཡོད་རེད། དེ་ལ་དགོས་པ་ཡོད་རེད། ད་དེ་ལ་བརྗོད་བྱ་ཡོད་རེད། དགོས་པ་ཡོད། ཉེས་དགོས་འབྲེལ་བ་བཞི་ཀ་ཡོད་རེད། ད་དེའི་གི་བརྗོད་བྱ་ག་རེ་རེད་ཟེར་ན། དཔེར་ན་རེད་བ། དཔེ་འདྲ་བོ་བཞག་པ་ཡིན་ན། ང་རང་ཁ་བཀང་ནས་མི་གཅིག་ལ་ཕ་གིར་རྒྱུགས་སོང་ཟེར། ཆུ་ག་ལ་ཡོད་ཟེར་ན། ཆུ་ཞིག་ཁུར་རོགས་བྱོས་ཟེར་ན། བུམ་པའི་ནང་དུ་ཆུ་ཞིག་ཁུར་ཤོག་ཟེར་ལབ་ན། དེ་འདྲའི་སྐད་ཆ་ཅིག་བཤད་རོགས། ད་ཆུ་དེ་ཕ་གིར་ཡོད་པ་བྱས། ཆུ་ཁུར་ཡག་གི་ཁོ་ལ་སྣོད་དེ་ཡོད་པ་བྱས། ཁུར་མཁན་གྱི་མི་ཅིག་ཡོད་པ་བྱས། དེ་འདྲའི་མི་དེ་ལ་ང་ལ་ཆུ་ཞིག་ཁུར་རོགས་བྱོས་ཟེར་ལབ་ན། དེ་ང་ཙམ་ལ་དགོས་སོགས་ཆོས་བཞི་ཀ་ཚང་བསྡད་ཡོད་རེད། ཆོས་བཞི་ཀ་ཚང་བསྡད་ཡོད་རེད། ག་རེ་རེད་ཟེར་ན། ཆུ་དེ་བརྗོད་བྱ་རེད། སྐབས་དེ་དུས་ཆུ་ཁུར་ཤོག་ལབ་པ་ཁོ། བརྗོད་བྱ་དེ་ཆུ། ཆུ་ཡོད་རེད་བ། ཆུ་ཡོད་པ་ཅིག་ལ་ཟེར་རེད། ད་ཆུ་མེད་པ་ཅིག་ལ་ཆུ་ཁུར་ཤོག་ཟེར་ན། དེ་ནི་བརྗོད་བྱ་ཡོད་མ་རེད་བ། ཆུ་མེད་པ་ཅིག་ལ་ཆུ་ཁུར་ཤོག་ཟེར་ན། ཆུ་ཡོད་པ་ལ་ཆུ་ཁུར་ཤོག་ཟེར་ན། ཁོ་ཆུ་ཡོད་པ་ཡིན་དུས་དེ་བརྗོད་བྱ་དེ་ཆུ་རེད། ཚང་བསྡད་ཡོད་རེད། དགོས་པ་ག་རེ་རེད་ཟེར་ན། ཁོ་གི་ལབ་ས་མི་ཡོད་ར། མི་དེ་གི་ཡ་ད་ཁོ་ཉིད་ཀྱི་ཁ་སྐོང་གི་ཡོད་ས་རེད། ཆུ་དགོས་ས་རེད་ཡ་བསམ་ནས་ཁོས་གོ་སོང་ན། གོ་བ་ཡིན་ན། གོ་ནས་དེ་ཁོ་ཆུ་ཁུར་དགོས་རེད་བ། འོ་དེ་དགོས་པ་རེད། ཉེས་དགོས་ག་རེ་ཟེར་ན། ཆུ་ཁུར་ནས་དེ་ནི་ཁོ་རང་འཐུང་དགོས་ཀྱི་ཡོད་ན་རེད། ཁྲུས་རྒྱབ་དགོས་ཀྱི་ཡོད་རེད། དེ་ལས་ཀ་དེ་འགྲུབ་སོང་ན། ད་ཉེས་དགོས་ཟེར་དེ་འགྲུབ་ཚར། འབྲེལ་བ་ཟེར་གྱི་དེ་སྔ་མ་བརྗོད་བྱ་ཆུ་ལ་བརྟེན་ནས་ཆུ་ཁུར་ཤོག་ཟེར་ལབ། ཆུ་ཡོད་ཁུར་ཡོང་དགོས་པ་ཧ་གོ། དེ་ལ་བརྟེན་ནས་ཆུ་སྒུག་ཡོང་ནས་ཆུ་དེ་གི་ད་བེད་སྤྱོད་གཏོང་ནས་ཁོ་རང་བེད་སྤྱོད་འགྲུབ་སོང་རེད་བ། འོ་དེ་སྔ་མ་ལ་བརྟེན་ནས་ཕྱི་མ་བྱུང་བ་དེ་འབྲེལ་བ། དེ་བྱུང་གི་འབྲེལ་བ་ཟེར་གྱི་དེ་རེད། འོ་དེ་ང་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་གྱི་དེ་ལ་སྤྱིར་བཏང་བྱས་པ་ཡིན་ན། རྫུན་མ་ཡིན་པའི་གི་སྐད་ཆ་དོན་དང་ལྡན་པ་གཅིག་ལས་ཀ་ཅིག་ལས་ཚིག་ཅིག་བཤད་པ་ཡིན་ན། ཅིག་ཅ་ལག་ཅིག་ཁུར་ཤོག་འདྲ་བོ་ལབ་པ་ཡིན་ན། དེ་ལ་དགོས་སོགས་ཆོས་བཞི་ཚང་རེད། ད་རྫུན་འདྲ་བོ་བཤད་པ་ཡིན་ན། རྫུན་བཤད་ནི་དཔེར་ན། ཕ་གི་ཤིང་ནགས་ཀྱི་ནང་ལ་ག་ཟེར་གི་རེད། སྟག་འདུག་སྟག་མེད་ན་ཡང་སྟག་མགོ་དགུ་ཡོད་མཁན་ཅིག་འདུག་ཟེར་འདྲ་བོ་ཟེར་ན། ཁོས་སྐྱག་རྫུན་བཤད་རེད་བ། མགོ་དགུ་མེད་པ་ཅིག་ལ་ཡོད་འདུག་ཟེར་རེད། དེ་ལ་བརྗོད་བྱ་ཡོད་མ་རེད། ད་གང་ལྟར་བརྗོད་བྱ་ཡོད་མ་རེད། དེ་ལ་དེ་འདྲ་བོ་ཅིག་མ་རེད། རྫུན་མ་ཡིན་པའི་སྐད་ཆ་དོན་དང་ལྡན་པ་ཞིག་བཤད་པ་ཡིན་ན། དེ་ལ་ང་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཚང་གི་རེད། དེ་ནས་བྱེད་པ་པོ་ང་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་གྱི་དེ་ད་ལྟ་གནད་འགག་ཆེ་ཤོས་དེ་རེད། ད་ལྟ་ངས་བཤད་ཡིན་པ། སྤྱོད་འཇུག་འདི་ལ་དགོས་སོགས་ཆོས་བཞི་ཡོད་ན་སྙམ་པའི་གི་ཐེ་ཚོམ་ཡོད་མཁན། ཡང་ན་ཡོད་མ་རེད་བསམ་ནས་གི་ལོག་རྟོག་ཡོད་མཁན་གང་ཟག་ཅིག་ལ། ད་དགོས་སོགས་ཆོས་བཞི་ཡོད་རེད་ཟེར། ང་འདྲ་བོ་ཅིག་གིས་ད་སྤྱོད་འཇུག་འདི་ལ་བརྗོད་བྱ་ཡོད་རེད། དགོས་པ་ཡོད་རེད། ཉེས་དགོས་ཡོད་རེད། འབྲེལ་བ་ཡོད་རེད་ཟེར་ལབ་རེད་བ། དེ་ལབ་པ་ཡིན་ན། དེའི་སྐབས་ཀྱི་ད་བརྗོད་བྱ་དེ་གང་རེད་ཟེར་ན། སྤྱོད་འཇུག་གི་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་དེ་ང་བྱེད་པ་པོ་ང་ལ་ཡོད་པའི་གི་བརྗོད་བྱ་རེད། བྱེད་པ་པོ་ང་ལ་ཡོད་པའི་དགོས་སོགས་ཆོས་བཞི་གི་ནང་ནས་བརྗོད་བྱ་དེ་དེ་རེད། བསྟན་བཅོས་ལུས་ལ་ཡོད་པའི་གི་དགོས་སོགས་ཆོས་བཞི་དེ་རེད། ད་དགོས་པ་ག་རེ་རེད་ཟེར་ན། དེ་ལབ་ནས་ཁོས་གི་བསྟན་བཅོས་ལ་དགོས་སོགས་ཆོས་བཞི་ཡོད་པ་ཤེས་པ་དེ། ད་ཉེས་དགོས་དེ་ག་རེ་ཟེར་ན། ད་ལྟ་ཡིན་པ་ དེ་ཤེས་ནས་ནི་ཁོ་རང་བསྟན་བཅོས་ལ་འཇུག་སོང་ན། འཇུག་ཟེར་ན་སློབ་སྦྱོང་བྱེད་ག་ཁོ་གི་དེ་ལ་དངོས་སུ་སླེབས་སོང་ན། དེ་ལ་ཉེ་དགོས་རེད། འགྲེལ་པ་ཟེར་གྱི་དེ་བརྗོད་བྱ་ལ་བརྟེན་ནས་སྔ་མ་ལ་བརྟེན་ནས་ཕྱི་མ་འཇུག་པ་ཟེར་གྱི་འོ་དེ་རེད། དེ་བྱེད་དུས། གཉིས་པ་དེ་ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་ན་དེ་རེད། དེའི་ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་གི་བརྗོད་བྱ་ག་རེ་རེད། དགོས་པ་ག་རེ་རེད། ཉེ་དགོས་ག་རེ་རེད། འགྲེལ་པ་ག་རེ་དེ་རེ་རེ་བཞིན་དུ་ཧ་གོ། ཕར་འགྲོ་ནས། རྩོད་པ་རྩོད་ས་ལ་སོགས་པ་དེ་འདྲའི་སྒང་ལ་བཞེངས་མར་འགྲོ་ནས་ཞིབ་འཇུག་བྱེད་ལྟ། དེ་ནས་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་ད། གསུམ་པ་དེ། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་ན་སྤྱོད་འཇུག་གཞུང་ཁོ་རང་གི་ལ་དགོས་སོགས་ཆོས་བཞི་ཡོད་དགོས་པ་རེད་བ། བསྟན་བཅོས་སྤྱོད་འཇུག་འདི་ལ་བརྗོད་བྱ་ཡོད་དགོས་པ་རེད་བ། བསྟན་བཅོས་འདི་ལ་བརྗོད་བྱ་དེ་ལ་བརྟེན་ནས་ཐོས་བསམ་བྱས་ན་དགོས་པ་ཅིག་ཡོད་དགོས་པ་རེད་བ། འོ་དེ་ཉེ་དགོས་ཟེར་ན། དགོས་པ་ཟེར་ན་གནས་སྐབས་ཀྱི་དགོས་པ་རེད། ཉེ་དགོས་ཟེར་ན་མཐར་ཐུག་གི་དགོས་པ། དེ་བྱེད་དུས་སྤྱོད་འཇུག་གཞུང་གི་བརྗོད་བྱ་ག་རེ་རེད་ཟེར་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་འདི་གསུངས་པ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཟེར་ག་རེ་ཟེར། བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྡོམ་ལ་ཟེར་ན། སྡོམ་པ་20་སྡོམ་པའི་གི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དེ་སོགས་ནང་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཐམས་ཅད་འདུས་རེད་ཟེར་ཡིན་པ། དེ་འདྲ་བོ་གི་ཉམས་ལེན་དེ་བསྟན་བཅོས་འདི་གི་བརྗོད་བྱ་རེད། མདོར་ན་བྱང་ཆུབ་སེམས་དཔའི་གི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྦྱོར་བ་ཕ་རོལ་ཕྱིན་པ་དྲུག་ཉམས་སུ་ལེན་པ། ཉམས་ལེན། འོ་དེ་བསྟན་བཅོས་ལུས་ཀྱི་བརྗོད་བྱ་རེད། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་གི་བརྗོད་བྱ་དེ་དེ་རེད། ད་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞིའི་དགོས་པ་ག་རེ་རེད་ཟེར་ན། དེ་འདྲ་བ་ཉམས་ལེན་དེ་ཤེས་པ། དཔེ་ཆ་ལྟ་ནས་སྤྱོད་འཇུག་གི་གཞུང་ལ་སློབ་སྦྱོང་བྱས་ནས། འོ་ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་འདི་འདྲ་རེད་འདུག་བ་བསམ། བྱང་ཆུབ་སེམས་དཔའི་བསླབ་བྱ་ལ་མཁས་པ་ཆགས་སོང་ན། བྱང་ཆུབ་སེམས་དཔའི་ཉམས་སུ་ལེན་དགོས་ཡ་གང་ཡིན་པ་ཐམས་ཅད་ཤེས་ནས་མཁས་པ་ཆགས་སོང་ན། དེ་དགོས་པ་དེ་ག་རང་རེད། ད་བསྟན་བཅོས་ལ་སྤྱོད་འཇུག་ལ་འཇུག་ནས་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་པའི་དགོས་པ་དེ་རེད་བ། སྤྱོད་འཇུག་ལ་སློབ་སྦྱོང་བྱས་ནས་དཔེ་ཆ་ལྟ་ནས་དགོས་པ་ག་རེ་ཡོད་ཟེར་ན། སྤྱོད་འཇུག་གི་ནང་དུ་གང་བཤད་པ་དེ་ཤེས་ནས་མཁས་པ་ཆགས་སོང་ན། ཧ་གོ་ནས་མཁས་པ་ཆགས་སོང་ན་དགོས་པ་དེ་རེད། ད་ང་རང་དགོས་པ་དེ་རེད། ང་རང་སྤྱོད་འཇུག་ལ་མཁས་པ་ཆགས་སོང་ན་དེ་དགོས་པ་དེ་རེད། ཉེ་དགོས་ཟེར་ན་ག་རེ་ཟེར་ན། དེ་མཁས་པ་ཙམ་མ་ཡིན་པ་རེད་བ། ཤེས་པ་ཙམ་མ་ཡིན་པ་ཉམས་ལེན་བྱས་ནས། ཨ་ནི་ང་རང་སངས་རྒྱས་ཐོབ་སོང་ན། ད་འདི་ནང་སངས་རྒྱས་ཐོབ་པའི་གི་རྒྱུ་རྐྱེན་ཚང་མ་བཤད་བཞག་ཡོད། ད་སྤྱོད་འཇུག་ནང་དུ་སོ་སོ་ལག་ལེན་བསྟར་ཐུབ་ན། སོ་སོ་སྐྱེ་བོ་ནས་བཟུང་སྟེ་སངས་རྒྱས་མ་ཐོབ་པའི་བར་དུ་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཚང་མ་བཤད་བཞག་ཡོད། དེ་འདྲ་བ་ཉམས་ལེན་དེ་བྱས་ནས་མ་འོངས་པར་ང་རང་སངས་རྒྱས་ཐོབ་སོང་ན། ད་ཉེ་དགོས་དེ་རེད། བསྟན་བཅོས་ལུས་ལ་ཡོད་པའི་གི་དགོས་སོགས་ཆོས་བཞི་གི་ཉེ་དགོས། འོ་དེ་བྱས་དེ་ནས། འགྲེལ་པ་ཟེར་གྱི་དེ་སྔ་མ་ལ་བརྟེན་ནས་ཕྱི་མ་ཟེར་གྱི་དེ་རེད། ད་ལྟ་འདི་སྔ་མ། བརྗོད་བྱ་ལ་བརྟེན་ནས་དགོས་པ་འབྱུང་། དགོས་པ་ལ་བརྟེན་ནས་ཉེ་དགོས་འབྱུང་། འོ་དེ། སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་འབྱུང་བ་ཡིན་དུས་དེ་གཞུང་གི་འགྲེལ་པ་རེད། འོ་དེ། དགོས་སོགས་ཆོས་བཞི་ཟེར་གྱི་དེ། ཤེས་དགོས་ཀྱི་འདུག་དེ་ཏོག་ཙམ། ཡིན་གཅིག་མིན་གཉིས་ཀྱི། དེ་རིང་གཙོ་བོ་གི་ད་སློབ་ཚན་འདྲ་མ་སོང་ན་ཤེས་དགོས་ཡ་གཅིག་དེ་རེད། དེ་མར་འགྲོ་ཚང་མ་ད་སང་ཉིན་ནས་ངས་ཞོགས་ཀས་རྒྱུགས་ལེན་གི། དེ་རིང་ང་ཚོ་འདོན་པ་འདྲ་ཚོ་འདོན་མ་སོང་། ཞོགས་ཀས་རྒྱུགས་ལེན་དེ་དེའི་སྐབས་སུ་གསུང་བྱེད་པ་བྱས། འོ་དེ་བྱས་དེ་བྱེད་དུས་ད་སྤྱིར་བཏང་དགོས་སོགས་ཆོས་བཞི་ཟེར་གྱི་དེ་ལ། དགོས་སོགས་ཆོས་བཞི་བསྟན་པའི་གི་དགོས་པ་ཟེར་གཅིག་དང་དགོས་སོགས་ཆོས་བཞི་དངོས་གཉིས་ཡོད་རེད། བསྟན་པའི་གི་དགོས་པ་ག་རེ་ཡོད་ཟེར་ན་ད་ལྟ་གོང་ལ་བཤད་དེ་ཞིག་དེ་རེད་ད། བསྟན་བཅོས་ལ་སྤྱོད་འཇུག་འདྲ་བོ་ལ་འཇུག་ཡོང་དུས། འདི་ལ་བརྗོད་བྱ་ཡོད་ན། དགོས་པ་ཡོད་ན། ཉེ་དགོས་ཡོད་ན་འགྲེལ་པ་ཡོད་ན་བསམ་ནས་གི། དོན་མི་འཇུག་གི་ཐེ་ཚོམ། ཡང་ན་ཡོད་ཀྱི་མ་རེད་བསམ་ནས་ལོག་རྟོག་ཡོད་མཁན་གྱི་གང་ཟག་ཅིག་ཡིན་ན། ཁོ་ལ་སྤྱོད་འཇུག་ལ་དེ་ནི་བརྗོད་བྱ་ཡོད་རེད། ཡོད་ལུགས་ཡོད་སྟངས་འདི་འདྲ་རེད། ཨ་ནི་དགོས་པ་ཡོད་རེད། འགྲེལ་པ་ཡོད་རེད། ཉེ་དགོས་ཡོད་རེད་ཟེར་ལབ་ན། དེ་ཁོ་རང་གི་གཞི་ནས་ད་ཁོ་ཧ་ནས་ཅིག་གོ་ནས་སྤྱོད་འཇུག་འདི་ཚོ་འཇུག་དགོས་རེད་བ། འོ་དེ་དགོས་སོགས་ཆོས་བཞི་བསྟན་པའི་དགོས་པ་དེ་རེད་ད། བསྟན་པའི་དགོས་པ་དེ་རེད། ད་དགོས་སོགས་ཆོས་བཞི་ཟེར་གྱི་དེ་དངོས་གནས་ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་གྱི་དེ་རེད། ད་ལྟ་དེ། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་མ་རེད། འཆད་པ་པོ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་གྱི་དེ་ད་ལྟ་འདི་བཤད་ཡིན་པ། འོ་དེ་ག་ཟེར་གྱི་ཅིག་སྐད་ཆ་ག་རེ་བཤད་ན་སྐད་ཆ་རྫུན་མ་ཡིན་པའི་སྐད་ཆ་ཞིག་བཤད་ན་དེ་ལ་དགོས་སོགས་ཆོས་བཞི་ཚང་བསྡད་ཀྱི་རེད་ཟེར་དེ་རེད། འོ་དེ་དེ་ལས་ག་ཟེར་གི་རེད། དགོས་སོགས་ཆོས་བཞི་འདྲ་བོ་དེ་ལ་ཚན་པ་མ་འདྲ་བ་གསུམ། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། འཆད་པ་པོ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི། རེ་རེ་ལ་བཞི་བཞི་བྱེད་དུས་བཞི་གསུམ་12་ཐམ་པ་ཡོད་པ་ལ། བཞི་གསུམ་12། འོ་དེ་ཚོ་དེ་ད་མང་པོ་བཤད་དེ་ན་ཉུང་དུ་འཁྲུག་དགོས། དེ་བྱས། ད་ དེ་ནས་འདི་ད་བསྟན་བཅོས་ཀྱི་གཙོ་བོ་འདི་སྤྱོད་འཇུག་གི་གཞུང་འདིའི་སྐབས་སུ་མགོ་ལ་དགོས་སོགས་ཆོས་བཞི་གི་ནང་ནས་ད་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་དེ་བཤད་ཀྱི་ཡོད་རེད་བ། བསྟན་བཅོས་ལུས་ལ་ཟེར་དུས་སྤྱོད་འཇུག་གི་གཞུང་དེ་ལ་བརྗོད་བྱ་ཡོད། དགོས་པ་ཡོད། ཉན་དགོས་ཡོད། འབྲེལ་བ་ཡོད་ཟེར་གྱི་ཡོད་རེད་བ། བསྟན་དགོས་རེད་བ། དེ་བྱེད་དུས་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞིའི་གཞུང་འདི་གི་ད་ལྟ་རྩ་ཚིག་གང་གིས་བསྟན་གྱི་ཡོད་རེད་ཟེར་ན། འདི་ད་ལྟ་བཤད་ཡིན་པ། བདེ་གཤེགས་སྲས་ཀྱི་དོན་ལ་འཇུག་པ་ནི་ཟེར་གྱི་འདི་གི་བརྗོད་བྱ་བཤད་ཀྱི་ཡོད་རེད། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་གི་ནང་ནས་བརྗོད་བྱ་དེ། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞིའི་ནང་ནས་བརྗོད་བྱ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པ། དེ་ཡིན་དུས་འདི་ནི་བདེ་གཤེགས་སྲས་ཀྱི་སྡོམ་ལ་ཟེར་གྱི་འདི་གི་བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའི་གི་སྡོམ་ལ་འཇུག་པ་ཟེར་ན། བྱང་ཆུབ་སེམས་དཔའི་གི་སྡོམ་ཟེར་ན་ཚུལ་ཁྲིམས། ཚུལ་ཁྲིམས་དེ་ལ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་དེ་ཚོ་བཤད་ཀྱི་ཡོད་རེད། དེ་བརྗོད་བྱ་བཤད། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ནང་གི་བརྗོད་བྱ་དེ་གི་བསྟན་རེད། ད་དགོས་པ་གང་རེ་བསྟན་གྱི་ཡོད་རེད་ཟེར་ན། འདི་དགོས་པ་ཟེར་ནས། དགོས་པ་རེད་བ། དགོས་པ། གཞུང་གི་དགོས་པ་ག་རེ་ཟེར་ན། འདི་ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་རེད་ཟེར་འདུག་བ། འདི་དག་མཐོང་ན་དོན་ཡོད་འགྱུར་ཟེར་དུས་ཅི་སྟེ། སྤྱོད་འཇུག་གཞུང་འདི་གི་ནང་དུ་བཤད་བཞག་པ་གི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་མཐོང་ན་དོན་ཡོད་པར་འགྱུར། དགོས་པ་ཡོད་ཟེར་གྱི་འདུག་དགོས་པ་ཡོད་རེད། དོན་ག་རེ་དགོས་པ་ག་རེ་ཡོད་ཟེར་ན། བྱང་ཆུབ་སེམས་དཔའི་བསླབ་བྱ་ལ་མཁས་པ་ཆགས་ཀྱི་རེད། ཉམས་ལེན་བྱེད་ཤེས་མཁན་ཆགས་ཀྱི་རེད། གནས་སྐབས་དགོས་པ་དེ་རེད། ད་དེ་གི་དོན་མཐར་ཐུག་གི་དགོས་པ་ག་རེ་རེད་ཟེར་ན། དོན་ཡོད་པ་ག་རེ་འཇོག་གི་རེད་ཟེར་ན། མཐར་ཐུག་དོན་ཡོད་པ་སངས་རྒྱས་ཐོབ་ཀྱི་རེད་ཟེར། ཉེ་དགོས་རེད། ལས་ཀ་དོན་ཡོད་པ་དང་དོན་མེད་པ་ཟེར་གྱི་རེད། ལས་ཀ་བྱས་ན་གྲུབ་འབྲས་མེད་ན་ལས་ཀ་དོན་མེད་པ་གྱུར་བ། ཆོ་མེད་པ། ལས་ཀ་དོན་དག་མེད་པ། ལས་ཀ་ལ་གྲུབ་འབྲས་ཡོད་ན་ལས་ཀ་དོན་དག་ཡོད་པ། ཆོ་ཡོད་པ། འོ་དེ་རེད་བ། འདི་ཡིན་དུས་དོན་ཡོད་པར་འགྱུར་རེད་ཟེར་དུས་གནས་སྐབས་ལ་སྤྱོད་འཇུག་ལ་སློབ་སྦྱོང་བྱས་ན་དོན་ཡོད་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་བསླབ་བྱ་མཁས་པ་ཆགས་རེད། མཐར་ཐུག་གི་དོན་ཡོད་པ་ག་རེ་རེད་ཟེར་ན། རང་ཉིད་སངས་རྒྱས་ཐོབ་ཀྱི་རེད། སངས་རྒྱས་ཐོབ་པའི་གི་རྒྱུ་བྱེད་ཀྱི་རེད། དེ་བྱེད་དུས་དོན་དག་ཆེན་པོ་ཡོད་ཟེར། ཅི་སྟེ་འདི་དག་མཐོང་དོན་ཡོད་འགྱུར་ཟེར། འོ་འདི་གི་འདི་བཤད་ཀྱི་འདུག་བ། ག་རེ་རེད་ཟེར་ན། དགོས་པ་དང་ཉེས་དགོས་གཉིས་བཤད་ཀྱི་འདུག་བ། ཅི་སྟེ་འདི་དག་མཐོང་དོན་ཡོད་འགྱུར་ཟེར་གྱི་འདུག་དེ་ནས་འདི་སོགས་ཀྱི་འགྲེལ་པ་ཟེར་གྱི་དེ་ཤུགས་ལ་བསྟན་ཆོག་གི་རེད། བརྗོད་བྱ་ལ་བརྟེན་ནས་ཨ་ནི་དགོས་པ་སྤྱོད་འཇུག་གི་དོན་ཤེས་པ་དེ་འཇུག་དོན་དག་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཤེས་ན་དེ་ལ་བརྟེན་ནས་གི་སྒོམ་བྱས་སྒོམ་བརྒྱབ་ལག་ལེན་བསྟར་ནས་སངས་རྒྱས་ཐོབ་པ་ཉེ་དགོས་འཇུག་ཉེ་དགོས་ཐོབ། སྔ་མ་ལ་བརྗོད་བྱ་ལ་བརྟེན་ནས་དགོས་པ། དགོས་པ་ལ་བརྟེན་ནས་ཉེ་དགོས། ཉིང་དགོས། ཉིང་དགོས་ཟེར་གྱི་དེ་རེད། ཉ་གི་གུ་ང་ཉིང་། དགོས་པ་དང་ཉེ་དགོས། དགོས་པ་ཟེར་ན་གནས་སྐབས་ཀྱི་དགོས་པ། ཉེ་དགོས་ཟེར་ན་དགོས་པའི་དགོས་པ་ཡང་ལབ་ཀྱི་རེད། དཔེ་ཆ་ཁ་ཤས་ནང་དགོས་པའི་དགོས་པ། དགོས་པའི་དགོས་པ། དགོས་པ་དེ་ལ་ཀྱང་དགོས་པ། གནས་སྐབས་ཀྱི་དགོས་པ། མཐར་ཐུག་གི་དགོས་པ། ཡང་ན་དགོས་པ་དང་ཉེ་དགོས། ཡང་ན་དགོས་པ་དང་དགོས་པའི་དགོས་པ། འོ་ག་རེ་ལབ་ན་འགྲིག་གོ། དོན་བསམ་མིང་བཏགས་དང་མི་འདྲ་རེད་མ། དོན་དག་གཅིག་པ་རེད། འོ་དེ་བྱེད་དུས། ཅི་སྟེ་འདི་དག་མཐོང་ན་དོན་གྱི། ད་དེ་རིང་དེ་ན་ཡིན། དེ་བཞག་ནས་དེ་ནས་དེ་རིང་གི་ད་གཙོ་བོ་བརྗོད་བྱ་འདྲ་པོ་དེ་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ། དེ་ནས་ཁེངས་པ་སྐྱུང་བ། སྤྲོ་བ་བསྐྱེད་པ་ཟེར་ནས་ད་བསྟན་བཅོས་ལ་འཇུག་པའི་གི་ཡན་ལག་དེ་ལ་ས་བཅད་བཞི། འོ་དེ་འགྲོ་བ་ཞིག་ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་བྱེད་པོ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མ་གང་གྱུར་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་ཁྱབ་བདག་ལེགས་འབྱུང་བའི། གསུང་ལ་ཡིད་ཆེས་མོས་གུས་དགའ་ལྡན་གྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ།